གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་བཞི་པའི་ཚེས་པ་10་དང་། ཕྱི་ལོ་2021་ལོའི་ཕྱི་ཟླ་ལྔ་པའི་ཚེས་པ་21་རེས་གཟའ་པ་སངས་རེད། ཕྱི་ལོ་2021་གི་བོད་ཀྱི་རྒྱལ་ཡོངས་སྲིད་སྤྱིའི་འོས་བསྡུ་ཆེན་མོ་ལེགས་པར་གྲུབ་པའི་རྗེས་སུ། ད་ལྟའི་དུས་ཚོད་ནི། བོད་གཞུང་གི་དཔལ་ལྡན་བཀའ་ཤག་གི་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་ནས། བོད་ཀྱི་ཆབ་སྲིད་དང་། འཛིན་སྐྱོང་གི་དབུ་ཁྲིད་ཀྱི་ཐུགས་འགན་བཞེས་ནས། མི་ལོ་10འི་རིང་གི་བཀའ་ཤག་གི་ལས་དོན་རྣམས་ཕལ་ཆེར་ཡོངས་སུ་ལེགས་པར་གྲུབ་ཟིན་ལ་ཉེ་བ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་བོད་མི་མང་གི་སྲིད་སྐྱོང་ཡིན་པའི་རྒྱུ་མཚན་ལ་བརྟེན་ནས། མི་མང་གི་ངོས་ནས་རང་འགུལ་གྱི་སྒོ་ནས་སྡེ་ཚན་མང་པོ་ཞིག་གིས་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ལེགས་འབུལ་གྱི་གཟེངས་རྟགས་ཕུལ་ཟིན་པ། ཡང་མང་པོ་ཞིག་གིས་གཟེངས་རྟགས་འབུལ་བཞིན་པ། མང་པོ་ཞིག་གིས་གཟེངས་རྟགས་འབུལ་ལ་ཉེ་བ་ཧ་ཅང་བྲེལ་ཟིང་ཆེ་བའི་དུས་ཚོད་ཅིག་རེད། འོན་ཀྱང་ཕྱི་ཟླ་གསུམ་པའི་ཚེས་25་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་མཐུན་རང་བཞིན་གྱི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པའི་རྗེས་སུ། སྤྱི་ཚོགས་ནང་ལ་རྙོག་གླེང་གི་ཟིང་ཆ་ལངས་སོང་། དེ་དང་འབྲེལ་ནས་དེ་རིང་གི་དཔྱད་བརྗོད་ལེ་ཚན་དེས། སྤྱི་ཚོགས་ཟང་ཟིང་གི་སྣེ་ཁྲིད་བྱེད་མཁན་དེ་སུ་རེད་ཅེས་པའི་བརྗོད་གཞིའི་ཐོག་བོད་མདོ་སྨད་ཀྱི་རྩོམ་པ་པོ་ཨ་ནུ་དང་བསོད་ནམས་ལགས་གདན་འདྲེན་ཞུས་ནས་གླེང་མོལ་ཞུ་གི་ཡིན། བསོད་ནམས་ལགས་སྐུ་ཁམས་བཟང་། དེ་རིང་སླར་ཡང་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་གླེང་སྟེགས་སུ་ཕེབས་པར་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་འདི་ཐེངས་དང་པོ་གསལ་བཤད་ཆུང་ཆུང་ཅིག་བྱེད་ཀྱི་ཡོད། དེ་ག་རེ་ཡིན་ཟེར་བ་ཡིན་ན། སྤྱིར་བཏང་ང་འདི་བ་ཡོང་ནས་སྐད་ཆ་བཤད་དགོས་ཏེ། སྤྱིར་བཏང་ཤོག་ཁག་གཅིག་ལ་རྒྱབ་སྐྱོར་བྱ་ཡ་དང་ཤོག་ཁག་གཅིག་ལ་དགག་པ་རྒྱག་ཡ་ཆེད་དུ་ཡོང་གི་མེད། ལྷག་པར་དུ་སྲིད་སྐྱོང་དང་སྤྱི་འཐུས་ལ་རྒྱབ་སྐྱོར་བྱ་ཡ་ཆེད་དུ་འདི་བཅར་བ་མེད། ག་རེ་བྱས་ནས་སྐུ་ཡོང་བ་ཡིན་ཟེར་བ་ཡིན་ན། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་འདི་བདེན་པ་དང་དྲང་བདེན། སྤྱིར་བཏང་ཕྱི་གསལ་ནང་གསལ་ཁྲིམས་ཀྱིས་སྐྱོང་བ་གི་དེ་འདྲ་གི་སྤྱི་ཚོགས་ཅིག་ཆགས་ཆེད་དུ་ད་འདི་ཡོང་བ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ང་ཚོ་སྤྱིར་བཏང་སྔོན་མ་སྤྱི་ཚོགས་ནང་ལ་ཁུལ་ད་ཁྲིམས་ཞིབ་པ་དང་འབྲེལ་ནས་རྙོག་དྲ་ཆེན་པོ་ཐོག་མ་ད་གསུམ་ལངས་ཡོད་རེད་བ། གསུམ་མ་མཐའ་ཡང་གསུམ་ལངས་ཡོད་རེད། འོ་དེ་འདྲ་གི་གནས་སྟངས་ལ་བརྟེན་ནས་ཁུལ་ང་རང་འདྲ་བོ་ཡིན་པ་ཡིན་ན་འོ་ད་ལྟ་བར་དུ་དོ་སྣང་བྱས་མེད། ཡིན་པ་ཡིན་ན་འོ་ད་གཞུག་ལ་ཟམ་གདོང་རིན་པོ་ཆེ་ཕེབས་ནས་དེ་འདྲ་བྱས་ནས་ཁུལ་ད་སྤྱི་ཚོགས་དྲ་ལམ་ཁག་དེར་བཀའ་མོལ་གནང་ནས་བོད་པའི་སྤྱི་ཚོགས་ལ་དཔེ་དེ་སྒུལ་སྐྱོད་ཞེ་པོ་ཅིག་བཏང་ནས་ཁུལ་ཁྲིམས་ཀྱི་དབང་སྒྱུར་ལས་གང་ཟག་དབང་སྒྱུར་ལ་འགྲོ་ཡ་གི་ལམ་ཁ་ཅིག་ཤུགས་ཆེན་པོ་ཅིག་བསྟན་སོང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁུལ་ད་ང་རང་འདིར་ཡོང་ནས་ཁུལ་འོ་དེ་སྒང་ལ་ཁྲིམས་དང་མཐུན་པའི་སྒོ་ནས། བདེན་པ་དང་མཐུན་པའི་སྒོ་ནས། དངོས་ཡོད་དང་མཐུན་པའི་སྒོ་ནས་ཁུལ་གསལ་བཤད་ཐུང་ཐུང་ཅིག་བྱ་དགོས་བསམ་ནས་ད་ཡོང་བ་ཡིན། དེ་ནས་ཡང་བསྐྱར་ཡོད་ལ་ནང་པ་གི་བསམ་གཞིག་ཚན་པའི་ངོས་ནས་ང་ལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། དེའི་སྒང་ལ་ཡ་གསལ་བཤད་དཔེ་ཡག་པོ་ཞིག་གནང་སོང་། ཐུགས་རྗེ་གནང་ཞུ་ཡ་བྱས། དེ་ནས་ད་ད་ལྟ་དྲི་བ་ཅིག་ཕུལ་ཡ་དེ། ད་དང་པོ་དེ། ཁྱེད་ཀྱིས་རྩོམ་ཡིག་ཅིག་བྲིས་གནང་ཤག་ཁ་སང་ཉེ་ཆར་ངོ་དེབ་སྒང་ལ་བཞག་འདུག་དེའི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་ད་ལན་གྱི་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་རེད། དེ་ལས་གཞན་པའི་ཐོག་ནས་ཡིན་ན་ཡང་དེ་འདྲའི་གི་ཨ་ནི་ཉེས་པ་བསགས་པ་ཟེར་ན་འདྲ། གང་ལྟར་ནོར་འཁྲུལ་མང་པོ་ཅིག་མཛད་པའི་སྐོར་དེ་འདྲའི་རྩོམ་ཡིག་བྲིས་གནང་ཤག་དེ་གསལ་པོ་གོ་བདེ་པོ་ཅིག་ངོ་སྤྲོད་གནང་རོགས་གནང་། རེད། ལགས་སོ། དེ་ཟམ་གདོང་རིན་པོ་ཆེ་གི་ཉེས་པ་དེ་འདྲ་ད་བརྒྱད་དགུ་བསགས་བཞག་དེ་ནས་ཕྱེད་ཀ་གཉིས་གསུམ་བསགས་བཞག་ད་དེ་ཚོ་མདོར་བསྡུས་སྒོ་ནས་གང་མང་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན། ཉེས་པ་དང་པོ་དེ་ཟམ་གདོང་རིན་པོ་ཆེ་གིས་ལྐུགས་ལྐུགས་སིག་སིག་གི་ཁྲིམས་ཞིབ་པ་ལ་ལམ་སྟོན་མཛད་ནས་ཁྲིམས་ཀྱི་དངོས་གཞི་ཟེར་ནས་ཁུལ་རྙོག་དྲ་ཅན་གྱི་ཁྲིམས་སྒྲིག་དེ་བཟོ་དགོས་ཀྱི་ཟེར་ནས་ཁུལ་གཏོང་སྒོ་ནས་ཁུལ་དེ་འདྲ་གི་སློབ་སྟོན་གནང་བཞག་སློབ་སྟོན་གནང་པ་དེ་ཡང་ཉེས་པ་གཅིག་རེད་ཤག་ཉེས་པ་གཉིས་པ་དེ་ཟམ་གདོང་རིན་པོ་ཆེ་གིས་སྤྱིར་བཏང་བ་འདི་བཀའ་ཤག་དང་སྤྱི་འཐུས་ཀྱི་སྔོན་ཏག་ཏག་ལ། འོས་བསྡུ་སྔོན་ཏག་ཏག་ལ་ཁོ་རང་གི་བཀའ་མོལ་གནང་ནས་ཁུལ་ད་བཅའ་ཁྲིམས་ལ་དུས་སུ་ཆོག་ཤེས་དང་ལོག་ཤེས་མང་པོ་ཞིག་གསུངས་བཞག་དེ་འདྲ་གི་ལ་བརྟེན་ནས་ཁུལ་བཀའ་ཤག་དང་སྤྱི་འཐུས་ཀྱི་འོས་བསྡུ་ལ་ཤུགས་རྐྱེན་ཐེབས་བཞག་དེ་ཁོ་རང་གི་ཉེས་པ་གཉིས་པ་རེད་ཤག་ཉེས་པ་གསུམ་པ་དེ་སྤྱིར་བཏང་བ་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ། བཅའ་ཁྲིམས་དོན་ཚན་67་ལ་གཞི་བཅོལ་ནས་བཟོས་པ་རེད། དེ་ཟུར་དུ་ད་ཟམ་གདོང་རིན་པོ་ཆེ་ག་རེ་གསུང་གི་འདུག་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་67་ནང་ལོགས་ནས་ཁུལ་ད་དྲུག་པ་ བཅའ་ཁྲིམས་དེའི་དོན་ཚན་66་པ་ལ་གཞི་བཅོལ་ཡོད་རེད་ཟེར་ནས་ཁོ་དེ་འདྲ་ད་སུ་ཙམ་གསུངས་སོང་། ཁྲིམས་འཛིན་བླ་ན་མེད་པ་རེད་ཟེར་ནས། ཁྲིམས་འཛིན་བླ་ན་མེད་པ་ཟེར་ཡ་དེ་སྤྱིར་བཏང་གི་ཁྲིམས་སྐྱོང་མཁན་དང་འཛིན་མཁན། བྱ་ར་བྱེད་མཁན། ལྟ་རྟོག་བྱེད་མཁན་བླ་ན་མེད་པ་ཡིན་ཟེར་བ་རེད་མ་གཞི། ཁྲིམས་བཟོ་མཁན་བླ་ན་མེད་པ་རེད་ཟེར་གྱི་ཡོད་མ་རེད། དོན་ཚན་66་པའི་ནང་ལོགས་ནས། བཅའ་ཁྲིམས་དོན་ཚན་66་པའི་ནང་ནས། དེ་འདྲ་ཡིན་པ་སོང་ཙང་ཟམ་གདོང་རིན་པོ་ཆེ་གི་དཔེ་དེ། ཨོ་དེའི་གོ་བ་དེ་ལ་འགྲེལ་ལོག་བརྒྱབ་པ་དེ་ལ་ཡང་ནོར་འཁྲུལ་བསགས་བཞག་དེ་འདྲ་ཡིན་པ་སོང་ཙང་དེ་ནོར་འཁྲུལ་གསུམ་པ་རེད་ཤག་ནོར་འཁྲུལ་བཞི་པ་དེ་ཟམ་གདོང་རིན་པོ་ཆེ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱིར་བཏང་འདི་ཚོགས་འདུ་ཕར་འགྱངས་བྱེད་དགོས་པ་དེ་བཅའ་ཁྲིམས་དོན་ཚན་49་གཉིས་པ་ལ་གཞི་བཅོལ་བ་ཡོད་རེད། ཡིན་པ་ཡིན་ནའང་ད་ཚོགས་འདུ་ཚོགས་ནས་དེ་ནི་སུམ་ཆ་གཅིག་མ་འདང་པ་ཡིན་ན་རེད་མ་གཏོགས། སྤྱིར་བཏང་ཚོགས་འདུ་མ་ཚོགས་ནས་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད། དེ་ནི་ཟམ་གདོང་རིན་པོ་ཆེ་དེ་འདྲ་ཅིག་ནི་བཅའ་ཁྲིམས་ལ་འགྲེལ་ལོག་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་49་གཉིས་པའི་ནང་ལོགས་ནས་ཀྱི་བརྒྱ་ཆ་གི་70་མ་འདང་པ་ཡིན་ན། སུམ་ཆ་གཉིས་མ་འདང་པ་ཡིན་ན་ཚོགས་མི་དགོས། ཕར་འགྱངས་བྱེད་ཡག་གི་ཐོབ་ཐང་དེ་སྤྱི་འཐུས་རྒྱུན་ལས་དང་ཚོགས་གཙོ་ལ་ཡོད་ཟེར་ནས་ཁོས་ཀྱི་གསུངས་ཡོད་རེད་བ། བཅའ་ཁྲིམས་ནང་ལོགས་ནས་ཁོས་དེ་མ་གཞི་ཚོགས་ནས་མ་འདང་ན་ཟེར་གྱི་ཡོད་མ་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དེ་ལ་འགྲེལ་ལོག་བརྒྱབ་ཡོད། འགྲེལ་ལོག་ལོག་བཤད་བྱས་ནས་ད་བཅའ་ཁྲིམས་ལ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཟམ་གདོང་རིན་པོ་ཆེ་ཉེས་པ་བཞི་པ་དེ་རེད་ཤག་དེ་ནས་ཟམ་གདོང་རིན་པོ་ཆེ་གི་ཉེས་པ་ལྔ་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཁོ་རང་ཚོའི་གྲོས་ཚོགས་ཕར་འགྱངས་བྱེད་དགོས་པ་དེ་བཅའ་ཁྲིམས་དོན་ཚན་6་པ་ལ་གཞི་བཅོལ་ཡོད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གི་ནོར་བུའི་ལུང་འདྲེན་སྒང་ལ་དེ་སྐོར་སུ་ཙམ་ཡང་གསུངས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཟམ་གདོང་རིན་པོ་ཆེ་གི་མི་མང་ལ་མགོ་སྐོར་བཏང་པ་གི་ཉེས་པ་ལྔ་པ་ལ་ཆགས་ཀྱི་ཡོད་རེད། དེ་ནས་ཉེས་པ་དྲུག་པ་དེ། ཁྲིམས་ཞིབ་ཁང་གིས་སྤྱིར་བཏང་དང་པོ་བཀའ་ཁྱབ་བཏང་ནས་དེ་ནས་བརྡ་ཐོ་བཏང་ཡོད་རེད། ད་དེ་སྤྱི་འཐུས་ཚོ་ལ་ཉེས་པ་བཏང་དུས། དེ་སྤྱིར་བཏང་དེ་ཁྲིམས་ཀྱི་དངོས་གཞི་གི་འགྲོ་སྟངས་ཀྱི་བརྒྱུད་རིམ་དང་འགལ་བསྡད་ཡོད་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་དེའི་སྒང་ལ་བཀག་འགོག་ཅིག་གསུངས་ཡོད་མ་རེད། སྦས་བསྡད་ཡོད་རེད། རྒྱུ་མཚན་ལ་དེ་ལ་བརྟེན་ནས་ཕུལ་བ་དེ་དྲུག་པ་མ་རེད། ཟམ་གདོང་རིན་པོ་ཆེ་ཉེས་པ། དེ་ནས་ཟམ་གདོང་རིན་པོ་ཆེ་གི་ཉེས་པ་བདུན་པ་དེ་བཅའ་ཁྲིམས་དོན་ཚན་40་ཐམ་པ་ལ་གཞི་བཅོལ་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཕར་འགྱངས་བྱས་ཡོད་རེད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་49་པ་ནང་ལོགས་ནས་ག་རེ་གསུངས་ཡོད་མེད་དེ་ཟམ་གདོང་རིན་པོ་ཆེ་བཀླགས་ཡོད་མ་རེད། ཀློག་ཡོད་མ་རེད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་40་ཐམ་པ་བོ་དེ་ནོར་བུའི་ལུང་འདྲེན་ཁང་དེར་ཁོས་གསལ་བོ་གསལ་རྐྱང་ཀློག་ཡོད་རེད། ཞིབ་ཚགས་པོ་བྱས་ནས། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་མགོ་སྐོར་བཏང་བ། མི་མང་ལ་མགོ་སྐོར་བཏང་བ་ཉེས་པ་རེད། རྒྱུ་མཚན་ག་རེ་ཟེར་ན། བཅའ་ཁྲིམས་དོན་ཚན་49་གཉིས་པའི་ནང་ལོགས་ནས་ཀྱི་ཚོགས་འདུ་ཚོགས་ནས་ཉུང་མཐའ་མ་ལོངས་པ་ཟེར་ཡ་རྩ་བ་ནས་ཡོད་མ་རེད། དེ་ཟམ་གདོང་རིན་པོ་ཆེ་སྦས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་བདུན་པ་རེད། ཉེས་པ། འོ་དེ་ནས་ཉེས་པ་བརྒྱད་པ་དེ་ད་སྤྱིར་བཏང་ཟམ་གདོང་རིན་པོ་ཆེ་གི་ཁྲིམས་ཞིབ་ཁང་གི་ཉེས་པ་ག་རེ་བསགས་ཡོད་པ་དེ་ཟམ་གདོང་རིན་པོ་ཆེ་གིས་མཁྱེན་པ་ཡིན་ནའང་སྦས་བསྡད་ཡོད་རེད། གསུངས་ཡོད་མ་རེད། དེ་གི་ཉེས་པ་བརྒྱད་པ་མ་རེད། དེ་ནས་ད་ཉེས་པ་ཕྱེད་ཀ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་58་པ་ལ་ཏིག་ཏིག་ཙམ་འགྲེལ་ལོག་བརྒྱབ་ཡོད་རེད། འོ་དེ་ཉེས་པ་ཕྱེད་ཀ་དེ་ན་འགྲིག་གི་ཡོད་རེད། དེ་ནས་ཡང་བསྐྱར་ཉེས་པ་ཕྱེད་ཀ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་སྦོ་ལུག་པ་རེད་ཟེར་ནས་ཁོས་དཔེ་དེ་འདྲ་མི་འདྲ་བསྒྲགས་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་མེད་པ་ཡིན་ན་བཅའ་ཁྲིམས་སྦོ་ལུག་པ་རེད་ཟེར་གི། ཡིན་ནའང་འོ་དེ་བདེན་པ་མ་རེད། བཅའ་ཁྲིམས་སྦོ་ལུག་ཡོད་མ་རེད། རྒྱུ་མཚན་གང་ཡིན་ན། མང་གཙོ་ཀ་བ་གསུམ་ཟེར་ཡ་དེ་ཁྲིམས་ལུགས་དང་རྩ་ཁྲིམས་ལ་བརྟེན་ཡོད་རེད་མ་གཞི། ཁྲིམས་ཞིབ་པ་དེ་ཚོ་ལ་བརྟེན་ཡོད་མ་རེད། དེ་ཕྱེད་ཀ་བདེན་པ་རེད། ཕྱེད་ཀ་རྫུན་པ་རེད། དེ་འདྲ་ཡིན་པ་སོང་ཙང་འོ་ཁོ་ནག་ཉེས་བྱས་པ་རེད། དེ་ནས་11་པ་དེ། 11་པ་དེ་དེ་ཡང་ཕྱེད་ཀ་རེད་ཅིག་རེད། ཁོས་ག་རེ་གསུང་གི་ཡོད་རེད་ན། མཐའ་མའི་ཐག་གཅོད་དེ་མི་མང་ལག་པ་ནས་ཡོད་ཟེར་ནས་དེ་འདྲ་ཞིག་གསུངས་ཡོད་རེད། ཡིན་པ་ཡིན་ནའང་མི་མང་ལག་པ་ནས་ཡོད་ཟེར་ནས་ཕྱོགས་གཅིག་ནས་བདེན་པ་རེད། ཕྱོགས་གཉིས་པ་དེ་མི་མང་གི་དབང་ཆ་དེ་གྲོས་ཚོགས་ལག་པ་ལ་སྤྲད་ཚར་བ། དེ་སྤྲད་ཚར་བ་དེ་ཟམ་གདོང་རིན་པོ་ཆེ་ཁོ་རང་གིས་གསུངས་ཚར་རེད། གསུངས་པ་ཙམ་ཞིག་མ་ཟད། ངས་མ་གསུངས་པ་ཙམ་ཞིག་མ་ཟད། ང་ཚོ་ནི་གྲོས་ཚོགས་འོས་བཞག་པ་གི་མང་གཙོ་ཡིན་ཟེར་ནས་ཟམ་གདོང་རིན་པོ་ཆེ་གསུངས་ཡོད་རེད། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཟམ་གདོང་རིན་པོ་ཆེ་གི་སྔོན་མ་གི་བཀའ་མོལ་དང་རྗེས་ཀྱི་བཀའ་མོལ་གཉིས་ཀ་ནང་འགལ་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ཟམ་གདོང་རིན་པོ་ཆེ་ཉེས་པ་ཕྱེད་ཀ་བརྩི་གི་ཡོད་རེད། ད་ཉེས་པ་ཚང་མ་བགྲངས་ན་དེ་འདྲ་ཅིག་རེད་ཤག་ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་ལྟ་བསོད་ནམས་ལགས་ཀྱིས་ཟམ་གདོང་རིན་པོ་ཆེ་གི་ཐོག་ནས་ད་ཉེས་པ་ཟེར་ན་འདྲ། ནོར་འཁྲུལ་མཛད་བཞག་པ་དེ་འདྲའི་གི་སྐོར་དེ་མ་དོན་ཚན་གྱི་ཐོག་ནས་ ངོ་སྤྲོད་གནང་བ་རེད། ད་གཙོ་ཆེ་ཤོས་དེའི་ནང་ལོགས་ལ་ཡ་ལྐོག་ལྐོག་སུད་སུད་ཟེར་ཡ་གི་སྐད་ཆ་དེ་དཔེ་མི་སྲིད་པའི་གི་གནད་འགག་ཆེན་པོ་ཅིག་ཆགས་འགྲོ་གི་འདུག་ད་དེ་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གི་ཟམ་གདོང་རིན་པོ་ཆེ་ལ་ཡ་གདན་འདྲེན་ཞུ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཞུས་པ་རེད། ཁོ་རང་ཡིན་ན་ཡང་ཨ་ནི་ལྐོག་ལྐོག་སུད་སུད་ཕེབས་ཀྱི་ཡོད་ན་འདྲ། ད་དེ་གི་གནད་དོན་དེ་ཚོ་ཁོ་ཡོངས་གྲགས་རང་བཞིན་ཅན་གྱི་སྤྱི་ཚོགས་ནང་ལོགས་ལ་མར་གསུངས་པ་ཡིན་ན་ཡང་གསུང་ཡག་གི་སྡིངས་ཆ་ཡོད་བསྡད་པ། གསུང་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲ་ཡིན་པའི་ཐོག་ནས་གི་དེ་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་གསུང་ཡ་དེ་བདེན་པ་རང་རེད། དེ་དང་ཆབས་ཅིག་ཏུ་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་དེ་ད་འོས་བསྡུ་གི་ཉི་མ་གཅིག་དང་གཉིས་ཀྱི་སྔོན་ལ་དེ་འདྲའི་གི་དུས་ཚོད་གཅིག་ལ་ཡ་འགྲེལ་བཤད་རྒྱག་ཡ་དེ་ད་ཧ་ལས་པའི་གི་མི་མང་བློ་ཕམ་བྱུང་ཡ་དང་འོས་བསྡུ་ལ་ཡ་ཁ་ཕྱོགས་ལ་འགྱུར་བ་ཆེན་པོ་ཅིག་ཐེབས་ཡ་གི་ཐོག་ལ་ཡ་དཔེ་མི་སྲིད་པའི་མི་མང་གི་བློ་ཕམ་དང་། དེ་ནང་བཞིན་གྱི་གཅིག་གི་དོགས་པ་ཟ་མཁན་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ནས་ད་ད་ལྟ་དེ་ནས་ཁྱེད་ལ་ཡང་ཡང་བསྐྱར་དྲི་བ་ཕུལ་ཡ་ལ་ཡ། དེ་སྔ་ཡིན་པ་ཡིན་ན་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་རྒྱ་ཆེ་མང་ཚོགས་དང་བོད་གཞུང་ལ་ཡ་དབུ་མའི་ལམ་དང་འབྲེལ་བའི་དྲི་བ་17ཕུལ་བྱས། སྐབས་དེ་དུས་ཡིན་ན་ཡང་མིང་འབོད་ཞུ་དགོས་ཡ་དེ་གལ་ཆེན་པོ་གཅིག་ལ་ཡ་བརྩིས་ཡོད་མ་རེད། ལྷག་པར་དུ་སྐབས་དེ་དུས་མི་སེར་ལག་དམར་བ་གདམ་གི་ཡིན་དང་། བོད་ཀྱི་དམངས་གཙོ་གདམ་གི་ཡིན་ཟེར་བྱས་བྱས་དྲི་བ་ཡང་ཕུལ་མ་དགོས་པ་ཅིག་ལ་ཡ་བརྩོན་འདོན་བྱས་པ་རེད། ཡིན་ན་ཡང་སྤྱི་ཚོགས་དཀྲུག་བསྡད་མཁན་དེ་འདྲའི་གི་དྲི་བ་དེ་ཚོ་བེད་སྤྱོད་ལོག་པ་བཏང་པ་རེད། ད་དེ་རིང་ཁྱེད་རང་གི་བཀའ་ལན་དེ་དང་འབྲེལ་བའི་ཐོག་ནས་མིང་འབོད་ཞུས་ནས་དྲི་བ་གཏོང་ན་མ་གཏོགས་ཡོང་ས་མ་རེད། བྱས་ཙང་ཨ་ནི་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་དེ་འདྲའི་ཕེབས་བསྡད་པ་དང་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཟིང་ཆ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་འདིའི་ཐོག་ནས་བལྟས་ཡོང་དུས་སྒང་ལ་ཡ་ད་ལྟའི་དྲི་བ་དངོས་འདྲ་པོ་དེ་ཨ་ནི་ཟམ་གདོང་རིན་པོ་ཆེ་གདམ་དགོས་ཀྱི་རེད་དང་བོད་ཀྱི་དམངས་གཙོ་གདམ་དགོས་ཀྱི་རེད། ཟམ་གདོང་རིན་པོ་ཆེ་གདམ་དགོས་ཀྱི་རེད་དང་བོད་ཀྱི་བཅའ་ཁྲིམས་གདམ་དགོས་ཀྱི་རེད། རེད་བ། གོ་བདེ་པོ་བྱས་ནས་ཞུས་པ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་དེ་བོད་མི་མང་གི་སྒང་ལ་འཇོག་དགོས་ཀྱི་རེད་པས། ཟམ་གདོང་རིན་པོ་ཆེ་བོད་མི་མང་སྒང་ལ་འཇོག་དགོས་ཀྱི་རེད་ཟེར་བྱས་བྱས་དྲི་བ་དེ་ཕུལ་ཡ་ཡིན་ལགས། ད་ཡིན་ད་ཡ་དེ་བཅའ་ཁྲིམས་བོད་མི་མང་སྒང་ལ་འཇོག་དགོས་རེད་བ། ཟམ་གདོང་རིན་པོ་ཆེ་ནི་སྒང་ལ་བཞག་ཡོད་མ་རེད། ཟམ་གདོང་རིན་པོ་ཆེ་སྒང་ལ་བཞག་པ་ཡིན་ན་དེ་ནི་ཁྲིམས་ཀྱི་དབང་ཆ་ཆགས་ཀྱི་ཡོད་མ་རེད། གང་ཟག་དབང་ཆ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྟབས་མ་ལེགས་པ་ཅིག་ལ་སྤྱིར་བཏང་ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་བསྐྱར་བཅོས་དེ་བྱས་ཡོད་རེད་བ། ད་2011རྗེས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ལས་རྗེས་ནས་གི་ད་བྱེད་མཁན་གཙོ་བོ་དེ་ཟམ་གདོང་རིན་པོ་ཆེ་རེད། དེ་ནས་ཟམ་གདོང་རིན་པོ་ཆེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་འོས་བཞག་པ་ཞིག་ཡོད་མ་རེད། དྲང་མོ་ཞུས་པ་ཡིན་ན་ང་ཚོ་བཅའ་ཁྲིམས་ཀློག་ནས་ཡག་པོ་ཞིག་ཀློག་ནས་ད་ལྟ་ཞིབ་འཇུག་བྱས་ཡོང་དུས་ནི། ཁྲིམས་ཞིབ་པ་གཞི་ལ་བཞག་ནས་བཟོས་འདུག་བཟོས་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་ག་རེ་ཟེར་བ་ཡིན་ན། སྲིད་སྐྱོང་གི་དམ་བཅའ་ཕུལ་ས་ཡང་བཅའ་ཁྲིམས་རེད་མི་འདུག་ཁྲིམས་ཞིབ་པ་རེད་འདུག་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་དམ་བཅའ་ཕུལ་ས་དེ་ཡང་བཅའ་ཁྲིམས་རེད་མི་འདུག་ཁྲིམས་ཞིབ་པ་རེད་ཤག་དེ་མ་ཟད་ཁྲིམས་ཞིབ་པ་ཁོ་རང་གསར་པ་ཡོང་པ་ཡིན་ནའང་ད་སྔོན་མ་ཁོ་རང་ཚོས་བསྐྱར་བཅོས་མ་བྱས་པ་སྔ་ན། ཡ་དེ་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཞིག་འདུག་དེ་འདྲ་ཡིན་པའི་ལ་དེ་ནི་ཁོ་ཁྲིམས་ཞིབ་པ་དེ་གཞི་ལ་བཞག་ཡ་མ་གཏོགས་བཅའ་ཁྲིམས་གཞི་ལ་བཞག་མི་འདུག་བཅའ་ཁྲིམས་གཞི་ལ་མ་བཞག་པ་དབང་གིས་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་འཕྲད་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་དེ་གྲོས་ཚོགས་ཚུགས་མ་ཐུབ་པ་ཡིན་ན་ཁྲིམས་ཞིབ་པ་བདམས་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་བདམས་མ་ཐུབ་པ་ཡིན་ན་ད་སྤྱི་འཐུས་ཚོགས་གཙོ་ཡིན་ན་འདྲ་གི་འདུག་དེ་ནས་དེ་མ་ཡིན་པ་དེ་སྲིད་སྐྱོང་གསར་པ་ཕེབས་ན་འདྲ་གི་འདུག་དེ་ཚོ་ཚང་མ་ལ་དམ་བཅའ་ཕུལ་ས་རག་གི་ཡོད་མ་རེད། འདི་མ་རག་དགོས་པའི་གནད་འགག་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་བསྐྱར་བཅོས་ཤིག་ནི་རྩ་བ་བཞག་ས་དེ་ཁྲིམས་ཞིབ་པ་བཞག་ཡོད་རེད་མ་གཞི་བཅའ་ཁྲིམས་བཞག་ཡོད་མ་རེད། འདི་ཟམ་གདོང་རིན་པོ་ཆེ་གི་ནོར་འཁྲུལ་དཔེ་ཆེ་ཤོས་རེད། མང་གཙོ་ཟེར་ཡ་དེ་ཁྲིམས་ཀྱི་དབང་ཆ་རེད་མ་གཏོགས་ཁྲིམས་ཞིབ་པ་དང་ཁྲིམས་དཔོན་དབང་ཆ་གི་མང་གཙོ་མ་རེད། ཁྲིམས་ཞིབ་པ་དང་ཁྲིམས་དཔོན་དབང་ཆ་གི་མང་གཙོ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་ཡོད་ཟེར་ན་གང་ཟག་དབང་ཆ་དང་རྒྱལ་པོའི་ལམ་ལུགས། སྐུ་དབང་ལམ་ལུགས། ཡང་མིན་ན་དམར་ཤོག་ལྟ་བུ་དེ་འདྲ་ཆགས་ཀྱི་ཡོད་ད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་བསྐྱར་བཅོས་བྱས་པ་དེ་གིས་ང་ཚོའི་བོད་པ་གི་མང་གཙོ་དེ་གང་ཟག་དབང་ཆའི་འོག་ལ་བཞག་འདུག་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་དེ་ཁྲིམས་ཞིབ་པ་300ཕུད་ཆོག་གི་མ་རེད་ཟེར་ནས་ཟམ་གདོང་རིན་པོ་ཆེ་ཁོང་རང་གསུང་གི་འདུག་བཅའ་ཁྲིམས་དོན་ཚན་63པ་གི་ནང་དོན་བཞི་པ་གི་ནང་དོན་གི་ཚེ་རིང་མ་གཏོགས་ཚང་མ་ཕུད་ཆོག་གི་མ་རེད་ཟེར་ནས་ཁོ་རང་ཁོས་བསྐྱར་བཅོས་བྱ་དགོས་པའི་གནད་འགག་བསྟན་ཟེར་གི་འདུག་ད་དེ་ཡིན་པ་ཡིན་ན། ཁྲིམས་ཟེར་ཡ་དེ་གང་ཟག་དབང་ཅིག་ཆགས་ཚར་རེད། ཁྲིམས་ལུགས་དབང་ཅིག་ཆགས་ཚར་ཡོད་མ་རེད། གང་ཡིན་ན་ཁྲི་དཔང་ཕུད་ཆོག་གི་ཡོད་མ་རེད། ཁྲི་དཔང་ཕུད་མ་ཆོག་ན་འགྲིག་གི་ཡོད་རེད། ཁྲི་དཔང་ཚང་མ་སྡེབ་གཅིག་ཏུ་ཤི་སོང་བ་ཡིན་ན། ཚ་ཡམས་འདྲ་བོ་བརྒྱབ་ནས་ཤི་སོང་བ་ཡིན་ན། དེ་ནས་བོད་པ་གི་མང་གཙོ་ད་ཁོ་རང་ཚོ་གསུང་བ་ནང་བཞིན་དུ་མགོ་ལུག་ཚར་རེད། ང་ཚོ་དེ་ཟམ་གདོང་རིན་པོ་ཆེ་བཟོ་སྟངས་དེ་ག་རེ་བཟོ་འདུག་ཟེར་ན། གྲྭ་པ་དེ་ཚོ་མ་སྡོམ་པ་གི་སྡོམ་རྒྱུན་ལེན་ཡ་བྱས་པ། དེ་འདྲ་ཞིག་བཟོས་འགྲོ། དེ་དེ་མང་གཙོ་འགྲོ་སྟངས་ཀྱི་བཟོས་ཡོད་མ་རེད། ད་དངོས་གནས་ད་སྡོམ་པ་གི་སྡོམ་རྒྱུན་ལེན་སྟངས་ཀྱི་ནས། སྡོམ་པ་གི་སྡོམ་རྒྱུན་དེ། བཅོམ་ལྡན་འདས་ནས་མར་བརྒྱུད་ནས་ཡོང་དགོས་རེད་བ་ད། བཅའ་ཁྲིམས་དེ་ཡང་ཁྲིམས་དཔང་མེད་ན་སྡོམ་པ་འདྲ་བོ་སྡོམ་རྒྱུན་ལེན་ས་མི་འདུག་བ། དེ་འདྲ་ཅིག་བཟོས་ཤག་དེ་འདྲ་བཟོས་པ་དེ། འཛམ་བུ་གླིང་གི་མང་གཙོ་གང་གི་འགྲོ་སྟངས་དང་མི་མཐུན་པ། ཟམ་གདོང་རིན་པོ་ཆེ་ཁོ་རང་གི་བཟོ་རྒྱུ་གི་གང་ཟག་དབང་རྒྱུ་གི་མང་གཙོ་ཞིག་རེད་ཤག་དེ་དངོས་གནས་དྲང་གནས་དཔེ་བློ་ཕམ་རེད། དངོས་གནས་རེད། དེ་འདྲ་གི་ཡིན་པ་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་མ་གཞི། དེ་མིན་པ་ཡིན་ན་ད་ལྟ་ཡང་བསྐྱར་སྲིད་སྐྱོང་གསར་པ་བདམས་པ་ཡིན་ན་འདྲ་གི་འདུག་ཁྲིམས་ཞིབ་པ་གསར་པ་བདམས་པ་ཡིན་ན་འདྲ་གི་འདུག་ཚོགས་གཙོ་བདམས་པ་ཡིན་ན་འདྲ་གི་འདུག་དཀའ་ངལ་ཡོད་མ་རེད། རྒྱུ་མཚན་གང་ཡིན་ན་བཅའ་ཁྲིམས་བཀའ་འདྲི་ན་ཡོད་རེད་བ། བཅའ་ཁྲིམས་འདི་ནི་གི་དམ་བཅའ་བླངས་ནས་ཁས་ལེན་བྱས་ནས་གི་འགྲོ་ན་དེ་རེད། དཀའ་ངལ་ཡོད་མ་རེད། དེ་ཚོ་ཚང་མ་གི་ད་རྙོག་དྲ་ཚང་མ་གི་ལྟེ་བ་ཡོང་ས་བོ་དེ། ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་བསྐྱར་བཅོས་ཡག་པོ་མ་བྱས་པའི་དབང་གིས། ཕུགས་རྒྱང་རིང་པོ་བསམ་བློ་བཏང་མ་ཐུབ་པ། ཁ་རི་ཁ་ཐུག་ཅིག་ལ་བསམ་བློ་བཏང་ནས་གི་དགོངས་པ་བཞེས་ནས་ཐག་བཅད་པ་རེད་བ། ད་གཙོ་བོ་ཟམ་གདོང་རིན་པོ་ཆེ་རེད། སྐབས་འདི་སྤེན་པ་ཚེ་རིང་འདྲ་བོ་ད་དེ་ཐུབ་བསྟན་ལུང་རིགས་རྒྱ་མཚོ་སྒྲོལ་མ་དེ་ཚོ་ཚང་མ་ཡོད་རེད་བ། ཡིན་ནའང་ད་གནད་འགག་གནད་འདྲ་བོ་ཁྲིད་མཁན་དེ་ཟམ་གདོང་རིན་པོ་ཆེ་རེད་འདུག་འོ་དེ་ཡོད་ད་ང་ཚོས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ད་ལྟ་བཅའ་ཁྲིམས་དཀའ་ངལ་འཕྲད་དགོས་རྒྱུ་མཚན་དེར་བྱང་། ལགས་སེ་ལགས་སེ། དངོས་གནས་དྲང་གནས་ཁྱེད་ཀྱིས་གསུངས་པ་དེ་གནས་ལུགས་འདུག་བཀའ་དྲིན་ཆེ། གལ་སྲིད་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡིན་ན་ཡང་། ཁྲིམས་ཞིབ་པ་གསུམ་དུས་གཅིག་ཏུ་འཕོ་འགྱུར་བཏང་ཡ་མེད་པའི་གི་རྒྱུ་མཚན་གྱི་ཐོག་ལ་ཡང་ཁོ་རང་ཚོ་བཀའ་མོལ་གནང་ཡོང་དུས་སྒང་ལ། ཆེས་མཐོའི་ཁྲིམས་ཞིབ་ཁང་སྦོ་ལུག་གི་འདུག་ཟེར་གི་འདུག་བ། དེ་ཡིན་དུས་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གནས་ཚུལ་ཛ་དྲག་བྱུང་ས་ཡོམ་རྒྱག་གི་ཡོད་ན་འདྲ། སྣུམ་འཁོར་བརྡབ་གི་ཡོད་ན་འདྲ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁྲིམས་ཞིབ་པ་གསུམ་མི་གསུམ་རང་རེད། མང་པོ་མ་རེད། ཁོ་ཛ་དྲག་གི་གནས་ཚུལ་ཆགས་སྲིད་པ་རེད། དེའི་ཉིན་མོ་དེ་ལ་ཨ་ནི་བོད་པའི་གི་བཅའ་ཁྲིམས་དེ་སྦོ་ལུག་ཆོག་ཆོག་དང་དམངས་གཙོ་དེ་སྦོ་ལུག་ཆོག་ཆོག་བྱས་པ་ཡིན་ན་ཧ་ལས་པའི་གི་གཞི་རྩ་བརྟན་པོ་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་ཡང་གསལ་པོ་རེད། ལྷག་པར་དུ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་གནང་བཞག་པ་ཁ་ཤས་མི་མང་ནང་ལ་མར་འགྲོ་དུས་སྒང་ལ་ཨ་ནི་འགྲེལ་ལོག་ཆགས་འགྲོ་གི་ཡོད་པ། གོ་བ་ལེན་དུས་སྒང་ལ་ཡང་གོ་ལོག་ཆགས་འགྲོ་ཡོད་པའི་གནས་ཚུལ་གཅིག་ངས་མཐོང་སོང་། ག་རེ་ཟེར་ན། ཉེ་ཆར་ཟམ་གདོང་རིན་པོ་ཆེ་གིས་ད་མི་མང་གིས་ཁ་གྲག་དགོས་ཀྱི་རེད་གསུངས་ཡོང་དུས། ཨ་ནི་མི་མང་ནང་ལོགས་ལ་ག་རེ་བསམ་ཚུལ་སླེབས་ཡོད་རེད་ཟེར་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་རྩིས་མེད་བཏང་དགོས་ཀྱི་རེད། མི་མང་ལ་བསམ་བློ་བཏང་ཡ་དང་མི་མང་གིས་གྱེན་ལོག་བྱེད་དགོས་རེད། གྱེན་ལོག་ཅིག་ལ་ཡ་ཨ་ནི་བརྒྱུད་སྐུལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་གོ་བ་ལེན་གྱི་འདུག་དེ་འདྲ་བ་ཡིན་པ་ཡིན་ན་ངས་བལྟས་ན་མི་མང་གི་གོ་བ་ལོག་པ་རེད། ག་རེ་རེད་ལབ་པ་ཡིན་ན་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་སྔས་མ་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ཁ་ཤས་ཅིག་ནང་ལོགས་ལ་ཡ་ལུང་འདྲེན་ཞུས་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་དབང་ཚད་ཡོངས་སུ་རྫོགས་པ་ཡོད་རེད་གསུང་ཡ་དེ་དང་མི་མང་ལ་དབང་ཚད་ཡོད་རེད་ཟེར་ཡ་དེ་གཉིས་དེ་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་འགལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། མི་མང་ལ་དབང་ཚད་ཡོད་ཡ་དེ་མང་གཙོ་ཡིན་པའི་རྒྱུ་མཚན། སྤྱི་འཐུས་ལྷན་ཚོགས་ལ་དབང་ཆ་ཡོངས་སུ་རྫོགས་པ་ཡོད་ཡ་དེ་སྤྱི་འཐུས་ལྷན་ཚོགས་དེ་མི་མང་གི་སྐུ་ཚབ་ཡིན་པའི་རྒྱུ་མཚན་འཁྱེར་བསྡད་ཡོད་རེད། ཡིན་ན་ཡང་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་ཁ་ཤས་མི་མང་ནང་མར་འགྲོ་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་དཀྲུག་རྐྱེན་ལྷང་ངེ་དེ་འདྲའི་གི་འགྲེལ་བཤད་ལོག་པ་བརྒྱབ་ནས་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ཡང་ཕྱོགས་གཞན་པ་ཅིག་ནས་ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། གཅིག་བྱས་ན་བཅའ་ཁྲིམས་སྒང་ལ་ཡིན་ན་ཡང་ནོར་འཁྲུལ་ཡོད་སྲིད་པ་ཅིག་རེད། དེ་ནས་ཟམ་གདོང་རིན་པོ་ཆེ་ཁོ་རང་གིས་བཀའ་མོལ་གནང་པའི་སྐབས་ལ་ཡ། ཁྲིམས་ཞིབ་པ་གསུམ་དུས་གཅིག་ཏུ་འཕོ་འགྱུར་བཏང་ཆོག་གི་མ་རེད་ཟེར་བྱས་ནས་བཅའ་ཁྲིམས་ནང་ལ་གསལ་མེད་པ་དེ་ཟམ་གདོང་རིན་པོ་ཆེ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ཟམ་གདོང་རིན་པོ་ཆེ་གསུང་ཡ་འདི་ཁྲིམས་ཞིབ་པ་གསུམ་དུས་གཅིག་ཏུ་འཕོ་འགྱུར་གཏོང་དགོས་ཀྱི་རེད་ཟེར་གསལ་མི་འདུག་ཟེར། གསལ་མེད་པའི་རྒྱུ་མཚན་གྱིས་མེད་པར་སྒྲུབ་ཡོང་དུས་སྒང་ལ་དེ་ཚོ་སྤྱི་བཏང་གི་རིག་པའི་གཞུང་ལུགས་དང་དེ་ཚོ་གང་ཅིའི་ཐོག་ལ་དཀའ་ངལ་ཞིག་རེད་བསྡད་ཤག་དེ་ཡིན་དུས། ད་ལྟ་ངས་དེ་དང་འབྲེལ་ནས་ཞུ་ཡ་ལ་ཡ་དཔེར་ན། ཁྲིམས་དཔོན་རྣམ་པ་འདི་ད་ཁྲིམས་ཀྱི་དབང་བསྒྱུར་བྱེད་དུས་སྒང་ལ་ཡང་ཁྲིམས་ལག་ལེན་བསྟར་མཁན་ཁོ་རང་ཚོ་ཡིན་དུས་ཁོ་རང་ཚོ་གི་ཡིན་ན་ཡང་ཁྲིམས་འདི་གཙོ་བོ་མ་འཛིན་པ་བྱས་ནས་ཟམ་གདོང་རིན་པོ་ཆེ་ག་རེ་གསུང་གི་འདུག་དང་མི་འདུག་དེ་གཅིག་པོ་ལ་མགོ་འཁོར་བསྡད་པ་དེ་ཡང་ནོར་འཁྲུལ་ཆེན་པོ་ཞིག་ཟེར་གི་མི་འདུག་པས། ཡིན་ད་ཡིན། སྤྱིར་བཏང་ད་མ་ལབ་ཅིག་ལ་ང་ཚོའི་ཁྲིམས་དཔོན་འདི་ཚོའི་འོང་འགྲོ་ནས་ད་སློབ་སྦྱོང་ཡག་པོ་མི་འདུག་ཁྲིམས་ཀྱི་སློབ་སྦྱོང་དེ་མེད་པར་གསལ་བོ་ང་ཚོས་ཤེས་ཀྱི་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཉེ་ཆར་དེ་ཁྲིམས་ཞིབ་པ་ཚོ་ངག་དབང་རབ་རྒྱས་དེ་འདྲ་གསུང་གི་འདུག་ཁྲིམས་ཞིབ་པ་དེ་ཚོས་མར་ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་58ལ་གཞི་བཅོལ་ནས་མར་ཕུད་དགོས་རེད། དེ་མ་གཞི་འགྲོ་ས་ཡོད་མ་རེད་ཟེར་གི་འདུག་ད་ དེ་འདྲ་གི་སྒང་ནས་སྐད་ཆ་ག་རེ་མཚོན་གི་ཡོད་རེད་ཟེར་བ་ཡིན་ན་ཁོ་རང་གི་ཁྲིམས་ལ་ཆ་རྒྱུས་མེད་པ་མཚོན་གི་ཡོད་རེད་བ། ཁྲིམས་ཞིབ་པ་དེ་མར་ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་63པ་གི་བཞི་པ་དང་། ཚེ་རིང་ཟེར་ཡ་དེ་ཚེ་རིང་ཚོ་མར་ཕུད་ཆོག་གི་ཟེར་ཡ་དང་། སྤྱིར་བཏང་བཅའ་ཁྲིམས་དོན་ཚན་54པ་གཉིས་ཆ་ལ་གཞི་བཅོལ་ནས་ཕུད་དགོས་རེད་བ། ཡིན་པ་ཡིན་ན་ཁོ་རང་ཚོས་ཕུད་དགོས་པ་ཡིན་ན་དེ་བཅའ་ཁྲིམས་སྐོར་ལ་གཞི་བཅོལ་དགོས་མེད་དེ་ད་ཤེས་ཀྱི་ཡོད་མ་རེད། དེ་ནས་ཁྲིམས་ཞིབ་པ་ང་ན་ཆེ་བ་དོལ་པོ་བསོད་ནམས་འདྲ་བོ་ཡིན་པ་ཡིན་ནའང་། ཁོ་རང་ག་རེ་གསུང་གི་ཡོད་རེད་ན་ཁྲིམས་ཞིབ་པ་གཅིག་མར་ཕུད་དགོས་པ་ཡིན་ན་ཡང་མིན་ན་ཁོ་སོ་སོ་གཟུགས་པོ་གི་ལས་ཀ་ལས་མི་ཐུབ་པ་དེ་འདྲ་འདྲ་བོ་ཆགས་ནས་མར་ཕུད་ཡ་རེད། ཡང་མིན་ན་མི་འདྲ་བོ་བསད་ནས་དེ་ནས་མར་ཕུད་ཡ་རེད་མ་གཞི། གཞན་པ་མར་ཕུད་ཡ་ཡོད་མ་རེད་ནས་ཁོས་སྐད་ཆ་ནང་བཞིན་བཤད་ཀྱི་ཡོད་རེད། དེ་ཚོ་ཚང་མ་ཁྲིམས་ལ་ཆ་རྒྱུས་མེད་པ་དང་སོ་སོ་ཕུད་དགོས་པ་ཡིན་ན། ག་འདྲ་ཞིག་ཕུད་དགོས་པ་དེ་ཧ་གོ་མི་འདུག་དེ་ནས་དེ་འདྲ་ཧ་མ་གོ་ནས་དབང་གིས་དེ་ནས་དཔེ་དེ་ད་མགོ་རྙོག་ཚ་གི་ཡོད་རེད་བ། ད་ང་ཞུ་གི་ཡིན། ངས་ག་རེ་ཞུ་གི་ཡིན་བསམ་ནས་དེ་ནས་ཁྲིམས་ལག་པ་ལ་རག་ལས་ཀྱི་མི་ཐུབ་པ། ད་སྨྱོན་པ་ལ་ར་སྤྲོད་ཡོང་བྱས་ནས་ད་ཡོང་སྟངས་ཀྱི་ནས་ག་ས་གང་བ་ཞུ་གི་ཡོད་རེད་བ། དེ་འདྲ་བྱས་ནས་རྙོག་དྲ་ལངས་རྒྱུ་རེད། དེར་མ་ཟད་སྤྱིར་བཏང་བ་ད་ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེ་ཁྲིམས་ཞིབ་པ་ལ་དངོས་གནས་དྲང་གནས་བཤད་པ་ན་ད་མང་གཙོའི་འགྲོ་ལུགས་ནང་ནས་དགོས་ཡ་ཅིག་རེད། ཡིན་པ་ཡིན་ནའང་བེད་སྤྱོད་གཏོང་སྟངས་དེ་ཁོ་རང་ཚོས་ཚུལ་ལས་འདས་པ་བེད་སྤྱོད་གཏོང་ཡ་དང་། བཟོ་དུས་ཡིན་ནི་གི་ཡང་ཁྲིམས་མཐུན་སྒོ་ནས་མ་བཟོས་པ་ལྐོག་ལྐོག་སིག་སིག་གི་བཟོས་པ་དང་། སྤྱི་འཐུས་ལྷན་ཚོགས་དང་བོད་མི་མང་ལ་ངོ་སྤྲོད་མ་བྱས་པ་གསང་བའི་སྒོ་ནས་གི་བཟོས་པ་དེ་ད་དངོས་གནས་དྲང་གནས་ནོར་འཁྲུལ་ཆེ་ཤོས་དང་མང་གཙོ་ལ་མགོ་སྐོར་གཏོང་བ། མི་མང་ལ་མགོ་སྐོར་གཏོང་བ། སྤྱི་འཐུས་ལ་མགོ་སྐོར་གཏོང་བ། བཀའ་ཤག་ལ་མགོ་སྐོར་གཏོང་བ། འོ་དེ་འདྲ་དངོས་གནས་དྲང་གནས་ཀྱི་ཁྲིམས་ཀྱི་ལོག་སྤྱོད་པ་ཟེར་དེ་ཆགས་བཞག་ཁྲིམས་ཀྱི་ལོག་སྤྱོད་ཀྱི་འདི་ཁྲིམས་བཟོས་པ་དེ་ཆགས་བཞག་དེ་ཚོ་དཔེ་དངོས་གནས་དྲང་གནས་ཡག་པོ་མ་རེད། ད་དེ་ཚོའི་ལམ་སྟོན་འཛིན་མཁན་ཁོ་རང་ཚོས་གསུངས་པ་ཡིན་ན་ཟམ་གདོང་རིན་པོ་ཆེ་རེད་ཟེར་གྱི་འདུག་ད་ཡིན་པ་དེ་ཟླ་བ་གསུམ་པ་གི་ཚེས་པ་26ཉིན་ཀ་ཁོ་རང་ཚོ་གསུངས་བཞག་ཁོ་རང་ཚོ་གསུང་སྟངས་དེ་ད་དང་པོ་ཁྲིམས་ཞིབ་པ་དེ་གསུང་གི་ཡོད་མ་རེད། ད་མཇུག་ལ་ཁོ་རང་ཚོ་སྤུས་ལེགས་བརྒྱུད་ནས་ད་འུ་ཐུག་ནས་བཤད་ཀྱི་ཡོད་རེད་མ་གཞི། དེ་ངས་ན་ཁོ་ཚོ་གསུང་གི་ཡོད་མ་རེད། དེ་ཚོ་ཚང་མ་དྲང་མོ་མ་རེད་ཨང་། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་དངོས་གནས་དྲང་གནས། ད་ཁ་སང་ཉེ་ཆར། དཔེར་ན་ད་ང་ཚོ་ཨ་རི་ནིའུ་ཡོག་ལ་ཡ། ཨ་ནི་བོད་པ་ལ་གྲོགས་པོ་མང་པོ་ཡོད་རེད། ཨ་ནི་རྩོམ་པ་པོ་དང་མཁས་དབང་དེ་འདྲས་མང་པོ་ཡོད་རེད། དེ་ཡིན་དུས། ངའི་གྲོགས་པོ་གཅིག་གིས། དེ་གི་གནས་ཚུལ་གྱི་རྙོག་དྲ་དེའི་སྒང་ལ་ཁོ་རང་ཚོ་ཕར་ཚུར་བགྲོ་གླེང་བྱེད་དུས་སྒང་ལ། ཨ་ནི་ཁོ་གིས། ངའི་གྲོགས་པོ་དེ་གསུང་གི་འདུག་ཨ་ནི་ཁོ་གིས། ང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་པ་དེ་ཚོ་ལ་ཡང་ཁྲིམས་ཀྱི་སྦྱངས་པ་ཡོན་ཏན་ཡོད་མ་རེད་ཟེར་ལབ་པ་ཡིན་ན་ངས་ཁྱོན་ནས་ལབ་ཐུབ་མ་སོང་། ངོ་ཞེ་པོ་ཚ་སོང་། གལ་སྲིད་དེ་ལབ་པ་ཡིན་ན་དེ་ནས་མི་རིགས་གཞན་པ་དེ་ཚོ་ག་རེ་དྲན་གྱི་རེད་ཟེར་ཡ་གི་ཁོ་ང་དེ་འདྲས་ཀྱི་འགྲེལ་བཤད་རྒྱག་སོང་། དེ་ཡིན་དུས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ལ་ཁྲིམས་ཀྱི་སློབ་སྦྱོང་མེད་ཟེར་དུས་སྒང་ལ་ད་ཧང་སང་ཡག་གི་སྐད་ཆ་རེད་བ། དེ་རེད། ད་དེ་ཡིན་དུས། ད་ལྟ་ཁྱེད་ལ་བཀའ་འདྲི་ཞུ་ཡ་དེ། ཁྱེད་ཀྱི་རྩོམ་ཡིག་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་བྱས་ཉེས་བསགས་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་གནང་པ་དེ་འདྲའི་སྐོར་ཅིག་མང་པོ་ཞིག་བྲིས་ཤག་དེ་ཡང་ཁ་གསལ་པོ་བཟོ་ཡ་དེ་འདྲའི་གནང་ཐུབ་ས་རེད་པས་ལགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནག་ཉེས་བསགས་དེ་ད་གཙོ་བོ་དང་པོ་དེ་ཁོ་རང་ཚོའི་ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེ་ལྐོག་ལྐོག་སིག་སིག་གི་བཟོས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ངོ་སྤྲོད་མ་བྱས་ནས་བཟོས་པ་དེ་ནོར་འཁྲུལ་ཆེ་ཤོས་རེད་ཤག་དེ་ནས་གཉིས་པ་དེ་སྤྱིར་བཏང་བ་ད་ཁ་མཆུ་ཨང་20པ་འགྲོ་གི་ཡོད་རེད་བ། འགྲོ་གི་ཡོད་པ་བཞིན་དུ་དེའི་ཁྲིམས་རྩོད་མ་རྣམ་རྒྱལ་ཚེ་སྐྱིད་ཁོ་རང་ཚོའི་ལས་ཀ་ལས་ནས་བདམས་ཡོད་རེད། དྲང་མོ་མ་རེད། ཁྲིམས་རྩོད་པ་དྲང་མོ་མེད་ཡ་ཡིན་ན། ཁྲིམས་ཞིབ་པ་དྲང་མོ་མེད་ཡ་ཡིན་ན། ལྷག་པར་དུ་ཁྲིམས་ཞིབ་པ་དྲང་མོ་མེད་ཡ་ཡིན་ན། ཁྲིམས་ཁང་དྲང་མོ་མེད་ཡ་ཡིན་ན། དེ་ནས་བཅའ་ཁྲིམས་ཁོ་རང་དཔེ་དེ་རྩ་བ་གི་ཁོ་རང་ལ་ལག་བསྟར་བྱེད་མཁན་ཁོ་རང་དངོས་གནས་ཨ་མ་ཁོ་རང་བརླག་ཚར་རེད། འོ་དེ་དཔེ་ནོར་འཁྲུལ་དངོས་གནས་དྲང་གནས་ཀྱི་ཆེ་ཤོས་རེད། དེ་ནས་བཅའ་ཁྲིམས་དོན་ཚན་67པ་འོག་ནས་ཀྱི་ཁོ་རང་ཚོས་ཁྲིམས་ལུགས་བཟོས་ཡིན་ཟེར་གྱི་ཡོད་རེད། ད་ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེ་ཡིན་པ་ཡིན་ནའང་བཅའ་ཁྲིམས་ཁག་ལ་གཞི་བཅོལ་མེད་དང་། སྤྱི་འཐུས་ལྷན་ཚོགས་བཟོས་པའི་ཁྲིམས་ལུགས་གང་རུང་ལ་གཞི་བཅོལ་ཟེར་ཡ་དེ་ངོས་འཛིན་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ཁོ་རང་ཚོས་རྒྱ་གར་ལ་གཞི་བཅོལ་ཡིན། ཨ་རི་ལ་གཞི་བཅོལ་ཡིན་ཟེར་གྱི་ཡོད་རེད། ད་ཁོ་རང་ཚོས་མཚམས་རེ་ད་ལྟ་དེ་བཅའ་ཁྲིམས་དོན་ཚན་66པ་གི་སྤྱིར་བཏང་ཁོ་རང་ཚོས་ཁྲིམས་འཛིན་བླ་ན་མེད་པ་ཡིན་ཟེར་ཡ་དེ་ལ་གཞི་བཅོལ་གྱི་ཡོད་རེད། ཁྲིམས་འཛིན་བླ་ན་མེད་པ་ཟེར་ཡ་དེ་ཁྲིམས་འཛིན་མཁན་བླ་ན་མེད་པ་ཡིན་ཟེར་གྱི་ཡོད་རེད་མ་གཞི། ཁྲིམས་བཟོ་མཁན་བླ་ན་མེད་པ་ཟེར་གྱི་ཡོད་མ་རེད་བ། དེ་གི་འབྲེལ་མེད་རེད། ཁོ་རང་འབྲེལ་མེད་རེད། དེ་ནས་གཞན་པ་ནོར་འཁྲུལ་དེ་བཅའ་ཁྲིམས་དོན་ཚན་42པ་ལ་འགྲེལ་བཤད་ལོག་པ་རྒྱག་མི་ཁུག་ཚོགས་འདུ་ཡིན་གཅིག་མིན་གཉིས་ཚོགས་དགོས་རེད། མ་ཚོགས་པ་ཡིན་ན། མ་ཚོགས་པ་ཡིན་ན་སྤྱིར་བཏང་ང་ཕར་འགྱངས་བྱེད་ཆོག་གི་མ་རེད་ཟེར་ཡ་ཅིག་བ་དེ་ཁོ་རང་ཚོའི་ནོར་འཁྲུལ་རེད། དཔེ་དེ་བཅའ་ཁྲིམས་ནང་ལོགས་ནས་གོ་བ་ན་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ནས་དེ་ནས་ཉུང་མཐའ་མ་ལོངས་པ་ཡིན་ན་ཕར་འགྱངས་བྱེད་ཆོག་ཟེར་ཡ་དེ་འདྲ་རྩ་བ་ནས་ཡོད་མ་རེད། དེ་ཁོ་རང་ཚོའི་འགྲེལ་ལོག་རེད། དེ་ནས་བཅའ་ཁྲིམས་དོན་ཚན་དྲུག་པ་འདྲ་བོ་ཡིན་པ་ཡིན་ནའང་ད་ཁོ་རང་ཚོས་རྒྱལ་སྤྱིའི་ཁྲིམས་དང་བོད་མི་གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་ལུགས་ལ་སྣང་མེད་བཞག་ནས་ཁོ་ད་འདི་ནས་གྲོས་ཚོགས་ཕར་འགྱངས་བྱས་ཡ་དེ་སྤྱི་འཐུས་ལྷན་ཚོགས་ལ་ན་མི་འདུག་སྤྱི་འཐུས་རྒྱུན་ལས་འདི་ཚོ་ལ་སྤྱི་བཏང་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ནས་ཉེས་པ་བཏང་པ་དེ་ཁོ་རང་ཚོའི་དཔེ་ཁྲིམས་འགལ་རེད། དེ་ནས་གཞན་པ་ཅིག་ད་ཁོ་རང་ཚོས་ཁྲིམས་འགལ་ག་རེ་བྱས་འདུག་ཟེར་བ་ཡིན་ན་སྤྱི་བཏང་ཁྲིམས་འགལ་ཆེ་ཤོས་དེ། ཁོ་ཚོས་ཁོ་རང་ཚོས་བཟོ་རྒྱུ་གི་དེ་ཁྲིམས་ཀྱི་དངོས་གཞིའི་ནང་ལོགས་ནས་ཀྱི་ཐེངས་དང་པོ་བརྡ་ཐོ་གཏོང་དགོས། དེ་ནས་བཀོད་ཁྱབ་གཏོང་དགོས་ཟེར་གྱི་ཡོད་རེད། ཁོ་ཚོས་བརྡ་ཐོ་མ་གཏོང་གོང་སྔོན་ན་སྤྱི་ཟླ་8པ་གི་ཚེས་པ་21ཉིན་ཁར་བཀོད་ཁྱབ་བཏང་ཡོད་རེད། བརྡ་ཐོ་དེ་གཞུག་ལ་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་གཟུགས་ལ་ཁོ་རང་ཚོ་བརྩི་བཀུར་ཞིག་ཡོད་མ་རེད། འོ་དེ་བས་ཁོ་རང་ཚོ་ནོར་འཁྲུལ་དཔེ་ཆེན་པོ་རེད། དེ་ནས་ཁྲིམས་ཀྱི་བརྒྱུད་རིམ་ལྟར་དུ་འགྲོ་བ་ཡིན་ན། རྩོད་ལེན་པ་ལ་ཡིན་གཅིག་མིན་གཉིས་གསལ་བཤད་དང་གོ་སྐབས། གསལ་བཤད་བྱ་བའི་གོ་སྐབས་སྤྲད་དགོས་ཡོད་རེད། ཡིན་པ་ཡིན་ནའང་གསལ་བཤད་བྱ་བའི་གོ་སྐབས་སྤྲད་ཡོད་མ་རེད། སྤྱི་འཐུས་པད་མ་འབྱུང་གནས་ཡར་ཕྱིན་པ་ཡིན་ནའང་ཆུ་ཚོད་ཕྱེད་ཀ་ཅིག་བཀག་ནས་དེ་ནས་དེ་གཞུག་ལ་ད་སྐད་ཆ་བཤད་ཡ་མེད་དཔེ་དེ། ང་ཚོ་ཐག་བཅད་ཚར་ཡིན། འགྱུར་བ་ཁྱོན་ནས་མེད་ཟེར་ནས་ཁོ་གསལ་བཤད་བྱ་བའི་གོ་སྐབས་སྤྲད་ཡོད་མ་རེད། དེ་ཚོ་ཁྲིམས་ཀྱི་བརྒྱུད་རིམ་ནང་ནས་ཁོ་ཁྲིམས་ཞིབ་པ་གི་དབང་ཆ་ལོངས་སྤྱོད་ལོག་པར་སྤྱོད་པ་གི་མཚོན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཁྲིམས་ཞིབ་པ་ག་རེ་བྱེད་ཀྱི་མ་རེད། ཁྲིམས་ཞིབ་པ་གི་ནང་ལོགས་ནས་ཁོ་ད་ཁོ་རང་ཚོས་མ་འགྲིག་པ་ཡིན་ན་དེ་ནས་རྩོད་ལེན་པ་གི་ངོས་ལེན་མ་བྱས་ནས་གི་དེ་བར་ནས་གི་དཔང་རྟགས་འདི་འདྲ་བཙལ་དགོས་པ་ཡིན་ན་ད་ཡིན་གཅིག་མིན་གཉིས་གི་ཁྲིམས་ཞིབ་པ་གི་སྟངས་འཛིན་ཡོད་པའི་འོག་ནས་གི་དེ་འདྲ་གི་རང་དབང་གི་ཚོགས་ཆུང་བཙུགས་དགོས། ཚོགས་ཆུང་དེ་གི་ད་སུ་ལ་བདེན་པ་ཡོད་གི་ཡོད་འདུག་མི་འདུག་ཟེར་ཡ་དེ་ཐག་གཅོད་གཏོང་དགོས་རེད་བ། དེ་མ་གཞི་ཁྲིམས་ཞིབ་པ་ཁོ་ཚོ་ཕྱི་ཕྱོགས་པ་ཆགས་ཚར་བ། དེ་ནས་ཁོ་རང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའང་ཁྲིམས་ཀྱི་དངོས་གཞི་ལག་བསྟར་བྱས་པ་ཡིན་དུས་ང་ཚོ་སྐད་ཆ་བཤད་པ་དེ་བདེན་པ་ཡིན་ཟེར་གི་རེད་མ་གཞི་རྫུན་མ་ཡིན་ལབ་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་ཞིབ་པ་ཁོ་རང་ཚོ་བདེན་པ་ཡིན་ཟེར་ཡ་དེའི་སྒོ་ནས་ཐག་བཅད་ཐུབ་ཀྱི་ཡོད་མ་རེད། རྙོག་དྲ་ལངས་ན་ཡིན་གཅིག་མིན་གཉིས་ཀྱི་ཚོགས་ཆུང་ཟུར་འཛུགས་བྱས་ནས་ཚོགས་ཆུང་གསར་བ་ཅིག་བཙུགས་ནས་རང་དབང་ལྡན་པའི་སྒོ་ནས་དེའི་གི་ཐག་བཅད་ཡ་རེད་མ་གཞི། ཁྲིམས་ཁང་ཁོ་རང་ཕྱི་ཕྱོགས་པ་ཆགས་ཚར་བ། ཁོ་རང་གི་ཐག་བཅད་དབང་ཆ་ཡོད་མ་རེད། བྱས་པ་ཡིན་ན་དབང་ཆ་ལོག་སྤྱོད་རེད་ཁོ་རང་། དེ་འདྲ་ཡིན་པ་སོང་ཙང་དེའི་བརྒྱུད་རིམ་དེ་བསྒྱུར་ཡོད་མ་རེད། དེ་ཚོ་ཚང་མ་ད་ཁྲིམས་ཞིབ་པ་གི་ནོར་འཁྲུལ་རེད་ཤག་ད་དེ་ནས་ཁྱེད་ཀྱིས་ད་ལྟ་བཀའ་མོལ་དང་འབྲེལ་བའི་ཐོག་ནས་ཀྱི་ཨ་ནི་ཁྲིམས་དཔོན་དེ་ཚོ་གི་ཁོ་རང་ཚོ་བཀའ་མོལ་གནང་ཡ་དང་ཁོ་རང་ཚོའི་གནང་སྟངས་དེ་ཚོ་བསྟན་ཡོང་དུས་སྒང་ལ་མི་གཅིག་གིས་ཁ་ལོ་ག་བ་བསྒྱུར་བསྒྱུར་འདྲ་བོ་ཅིག་ཁ་ལོ་ག་བ་སྐོར་སྐོར་འདྲ་བོ་ཅིག་གི་གནས་སྟངས་ཆགས་བསྡད་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡ། མཐོང་ཆུང་ད་གིན་སྒང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་དེ་རྩིས་མེད་དེ་དེ་མཐོང་ཆུང་བཏང་ཡོད་པའི་གི་རྣམ་འགྱུར། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡ་འཁྲུག་ཐེབས་ཡ་གི་གནས་སྟངས་དེ་ཚོ་ཡིན་པ་ཡིན་ན་ཁོ་ཚོ་གི་འགན་འཁྱེར་ཡོད་རེད་ཡོད་མ་རེད། དྲི་བ་གསལ་པོ་ཞུས་པ་ཡིན་ན་རེད་བ། ཚོགས་མི་45ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྣམ་དཔྱོད་དེ་གལ་ཆེ་གི་རེད་ད། ཁྲིམས་ཀྱི་སློབ་སྦྱོང་ཆེན་པོ་མེད་མཁན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་འདི་གི་རྣམ་དཔྱོད་དེ་གལ་ཆེ་གི་རེད་ཟེར་བྱས་ནས། དེ་གི་དྲི་བ་འདི་བཏང་ཡང་འདོད་པ་བྱུང་སོང་། ག་རེ་རེད་ཟེར་ལབ་པ་ཡིན་ན། རྒྱ་ཆེ་མང་ཚོགས་ཀྱི་ནང་ལོགས་ལ་ཡ། དེའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གཅིག་ནས་ཀྱི་ཁྲིམས་བཟོ་ལྷན་ཚོགས་ཡིན་པ། གཉིས་ནས་ཀྱི་ཚོགས་མི་45ཡོད་མཁན་གྱི་དེ་ནི་ལྷན་ཁང་ཆེན་པོ་ཅིག་ཡིན་པ། དེའི་ཐོག་ནས་གསུང་གི་འདུག་དེ་ནས་ཡང་ཁྲིམས་ཞིབ་པ་ཁོ་རང་ཚོ་ད་གིན་སྒང་ལ་ཞུས་པ་ནང་བཞིན་ཁྲིམས་ཀྱི་གོ་རྟོགས་མེད་མཁན་དང་ཆེན་པོ་མེད་མཁན། དེ་ཡང་མི་གསུམ་ཙམ་ཅིག་ཡིན་དུས། དེ་ཚོ་ག་རེ་གལ་ཆེ་གི་རེད་དགོངས་འདུག་ལགས། ད་དེ་ནང་ནས་ཀྱི་དེ་དྲི་བ་དེ་ད་སྤྱིར་བཏང་བྱས་ནས་ཤེས་པ་ཡིན་ན། དྲང་མོ་འདྲ་བོ་ཞུས་པ་ཡིན་ན་ད་དེ་ཁྲིམས་ཞིབ་ཁང་དང་སྤྱིར་བཏང་སྤྱི་འཐུས་གཉིས་ཀྱི་ནང་ལོགས་ནས་ཀྱི་ད་གཙོ་བོ་དེ་ང་ཚོས་བདེན་པ་སུ་ལ་ཡོད་མེད། བཅའ་ཁྲིམས་སུས་ཐུབ་མེད་དེ་རྩ་ཆེན་པོ་ཞིག་ཡོད་རེད་བ། དེ་འདྲ་གཞི་བཞག་གཞི་ཏན་ཏན་བཞག་དགོས་ཡོད་རེད། དེ་འདྲ་ཡིན་གཞི་ནས་བསམ་བློ་བཏང་བ་ཡིན་ན་ད་ལྟ་གི་དེ་རྙོག་དྲ་དེ་སྒང་ནས་ཀྱི་སྤྱི་འཐུས་དང་ཁྲིམས་ཞིབ་པ་གཉིས་ཀྱི་ནང་ལོགས་ནས་ཀྱི་ད་བདེན་པ། ནང་ལོགས་ནས་ཀྱི་བདེན་པ་བརྒྱ་ཆ་གི་80དེ་སྤྱི་འཐུས་ལ་འདུག 70དེ་ད་ལྟ་དེ་ཁྲིམས་ཞིབ་ཁང་དུ་ནོར་བཞག་དེ་འདྲ་ཡིན་པ་སོང་ཙང་ཐག་འདྲ་བོ་བཅད་པ་ཡིན་ན་རྙོག་དྲ་གི་འབྱུང་ཁུངས་དེ་ཁྲིམས་ཞིབ་པ་དེ་ཚོ་རེད་བཞག་དེར་མ་གཏོགས་སྤྱིར་བཏང་སྤྱི་འཐུས་དེ་ཚོས་ཁྱོན་ནས་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་དེ་འདྲ་ཙམ་མ་རེད། སྤྱི་འཐུས་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་ད་ཁྲིམས་ཤེས་མཁན་དང་མི་ཤེས་མཁན་རིགས་སྐོར་ལ་གང་འཚམ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བཞག་ཡིན་པ་ཡིན་ནའང་ད་ཁྲིམས་ཞིབ་པ་གི་སྤྱི་འཐུས་ལ་ཉེས་པ་གཏོང་རྒྱུ་དེ་དངོས་དྲང་ནས་ཡག་པོ་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྟགས་འཇུག་སྐབས་དེ་བ་ལ་སྤྱི་བཏང་བ་ད་ཆུ་ཚོད་ཡག་པོ་ཡོད་མ་དེ་ཅི་རེད། ཁྲིམས་ཀྱི་སྒང་ནས་གི་མེད་ནའང་རྙོག་དྲ་བརྩིགས་དུས་ནས་གི་བརྩིགས་ས་གི་སྤྱི་བཏང་ཁོ་རང་ཚོ་དོན་ཚན་གཞི་བཅོལ་ས་དེ་ཡག་པོ་མི་འདུག་བཅའ་ཁྲིམས་དོན་ཚན་46པ་གཉིས་ཀ་ནང་མེད་བཏང་ནས་40པ་ཁོ་ན་ལ་གོ་བ་བླངས་ནས་ད། ཁོ་ཚོས་ཁྲིམས་ཐག་ད་ཁྲིམས་ཐག་ནང་མི་འདུག་ཉེས་ཆད་བཅད་ཡོད་རེད། ཉེས་ཆད་བཅད་པ་དེ་དྲང་མོ་བཤད་ན་དྲང་མོ་ཆགས་ཡོད་མ་རེད། རྙོག་དྲ་ཉག་ཉེས་ཆད་བཅད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སྤྱི་འཐུས་ཚོས་ཁོང་ཁྲོ་ཞེ་པོ་ཟ་ཡོད་རེད། ཁོང་ཁྲོ་ཟ་ཡ་ཁག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་སྐབས་དེ་དུས་སྤྱི་འཐུས་ཀྱི་འོས་བསྡུ་ལ་རན་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་འདུག་ཆབ་སྲིད་ཀྱི་རྒྱབ་ལྗོངས་ཅིག་འདུག་སྤྱི་འཐུས་དེ་ཚོ་ཁོང་ཁྲོ་ལ་ཟ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་རེད་ཤག་ལྷག་པར་དུ་སྤྱི་འཐུས་རྒྱུན་ལས་དེ་ཚོས་ད་མ་འོངས་པ་ཁྲིམས་ཀྱི་ནག་ཉེས་ཕོག་ཟེར་ཡ་དེ་འདྲ་གི་མིང་ཅིག་ཡོད་པ་ཡིན་ན། སྤྱི་བཏང་གི་བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཀྱི་ནག་ཉེས་ཕོག་མཁན་དེ་ཚོས་སྤྱི་འཐུས་དང་སྲིད་སྐྱོང་ལ་མི་འོས་ཟེར་ཡ་དེ་འདྲ་གི་ད་ཅི་ཡོད་རེད་བ། ཡིན་ནའང་དེ་ལ་ད་ཟ་ཁ་ཡོད་མ་རེད། ཁྲིམས་ཀྱི་ནག་ཉེས་ག་ཚོད་ཅིག་ཕོག་དགོས་ཡིན་ནོ། ཁྲིམས་ཀྱི་ནག་ཉེས་ཉུང་ཉུང་ཆེན་པོ་ད་དེ་ལ་སྤྱི་བཏང་འགྲེལ་བཤད་ཡོད་མ་རེད། ཡིན་ནའང་གསལ་བོ་ཅིག་ཡོད་མ་རེད་མ་གཞི། ད་དེ་འདྲ་ཡིན་ནི་གི་དེ་གི་སྤྱི་འཐུས་དེ་ཚོ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སྤྱི་འཐུས་ལྷག་པར་དུ་སྤྱི་འཐུས་འོས་བསྡུ་ལ་དཔེ་དེ་ཁ་ཐུག་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འཇིགས་སྐུལ་གཏོང་བ་དང་ཐེ་གཏོགས་བྱེད་པ། སྤྱི་འཐུས་རྒྱུན་ལས་དེ་ཚོ་དངོས་དྲང་གནས་ཀྱི་མ་འོངས་སྤྱི་འཐུས་ཡོང་ཆ་མི་ཤེས་ཡ་དེ་འདྲ་གི་ཆབ་སྲིད་ཀྱི་ད་བཀོད་ཇུས་ངན་པ་ཅིག་ཡོད་འདུག་བསམ་ནས་དེ་འདྲ་མི་མང་པོ་དོགས་པ་ཟ་གི་ཡོད་རེད། ཡིན་པ་ཡི་ཕྱོགས་གཅིག་ནས་ཀྱི་ཡོང་བ་དེ་འདྲ་དངོས་དྲང་ཆགས་ནས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ཁྱེད་ཀྱིས་ལེ་ཚན་འདིའི་ནང་ལོགས་ལ་གསུངས་པ་རེད། ཁ་སང་ལེ་ཚན་སྔ་མའི་ནང་ལོགས་ལ་བཀའ་དེ་འདྲ་ཞིག་གནང་སོང་། ད་ལྟའི་གི་རྙོག་དྲ་འདི་གི་གཙོ་བོ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཆགས་ཀྱི་འདུག་ཁྲིམས་དཔོན་རྣམ་པ་དེ་ཆགས་ཀྱི་འདུག་དེ་གསུངས་པ་རེད། དེ་ཡིན་དུས་ཨ་ནི་ད་ང་རང་ཚོ་དཔྱད་པ་བྱེད་པའི་སྐབས་ལ་ཡ་སྐབས་རེ། བཅའ་ཁྲིམས་ཁོ་རང་ལ་ཡ་ད་གིན་ཁྱེད་ཀྱིས་སྒང་ལ་གསུངས་པ་ནང་བཞིན་རེད། མི་གསུམ་དུས་གཅིག་ཏུ་ནི་མེད་པ་ཆགས་པ་ཡིན་ན་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་བཅའ་ཁྲིམས་ཁོ་རང་ལ་ཡ་ཁྲ་ལ་ཕྲན་བུ་གི་སྐྱོན་ཡོང་གི་ཡོད་ས་རེད། དེ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གི་ཁྲིམས་ཀྱི་ངོས་བཞེས་བཟོས་ཡོད་ཟེར་གྱི་ནི་ཡ་སྤྲད་དུས་སྒང་ལ་ཡ་ཁོ་རང་ཚོ་སྣང་མེད་ཁྲ་ལ་ཕྲན་བུ་ཞུ་ཡ་དེ་ཡང་སྐྱོན་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ལྟའི་གི་རྙོག་དྲ་དེ་གི་གཞི་རྩ་དེ་དེ་གི་འགན་ཚང་མ་ལོ་ཟམ་གདོང་རིན་པོ་ཆེས་འཁྱེར་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཆེན་པོ་ཡོང་གི་འདུག་དེ་ཡིན་དུས་ད་ལྟའི་གི་རྙོག་དྲ་ཐོག་ལ་ཡ་ཅིག་དངོས་གནས་དྲང་གནས་འགན་དུ་མ་སོང་ན་ཟམ་གདོང་རིན་པོ་ཆེ་ལ་ཡ་འགན་ཆེན་པོ་བབས་ཀྱི་ཡོད་ན། ཡོད་ད་ཡོད། ཟམ་གདོང་རིན་པོ་ཆེ་ལ་འགན་གཙོ་བོ་བབས་ཀྱི་ཡོད་རེད། གང་ཡིན་ན་བཅའ་ཁྲིམས་ནང་ལོགས་ནས་ཀྱི་དཀའ་ངལ་ཡོད་རེད། དཀའ་ངལ་ཡོད་པ་དེ་ཡང་ཟམ་གདོང་རིན་པོ་ཆེས་བཟོ་རྒྱུ་རེད། དེ་རྗེས་ནས་ཀྱི་ཁྲིམས་ཞིབ་པ་དེ་ཚོས་མར་ཕུད་ཡོད་རེད་བ། ཕུད་ལས་རྗེས་ལ་ཟམ་གདོང་རིན་པོ་ཆེ་ཡར་ཕེབས་ནས་སྤྱི་འཐུས་དེ་ཚོའི་གནང་སྟངས་མི་འགྲིག་ལ་ལ་དེ་འདྲ་གི་བཀའ་མོལ་གནང་ཡོད། ནང་ཆོས་ཀྱི་སྤྱི་ཚོགས་དེ་ཡང་དཔེ་ཡག་པོ་ཡོད་མ་རེད། བཀའ་སྤྱི་གཉིས་ཀྱི་ལ་དེ་འདྲ་གི་ད་ཐེ་གཏོགས་བྱེད་པ་དང་འོས་ཤོག་ལ་སྟངས་འཛིན་བྱེད་པ་དང་ཤུགས་རྐྱེན་ཐེབས་པ་དེ་འདྲ་གི་དེ་སྤྱི་ཚོགས་ལ་སླེབས་བསྡད་ཡོད་རེད། དེ་ཙམ་ཞིག་མ་ཟད་རྒྱབ་ལྗོངས་ཡང་དཔེ་དངོས་དྲང་ནས་ཡག་པོ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྔོན་མ་ཁམས་ཆུ་འོག་ཉི་ཤུ་ནང་ལོགས་ནས་སྲིད་སྐྱོང་ནག་པོ་བཟོས་ཡོད་རེད། དེ་ནས་སྤྱི་འཐུས་དེ་ཚོ་ལ་ཉེས་པ་བཏང་ནས་ནག་པོ་བཟོས་ཡོད་རེད། དེ་ནས་བཀའ་བློན་བསྐོས་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཁང་ངོས་ལེན་མ་བྱས་ནས་གི་བཀའ་སྤྱི་གཉིས་ཀྱིས་ད་སྣང་མེད་བཏང་ཡོད་རེད། སྐབས་དེ་དུས་ལ་གསར་བ་ཟེར་ཡ་འདྲ་བོ་དང་། སྐབས་དེ་དུས་ཁྲིམས་ཞིབ་པ་ཟེར་བ་ཟེར་ཡ་འདྲ་བོ་དང་རྒན་པ་ཟེར་ཡ་འདྲ་བོ་དང་། བཀའ་ཁྲི་ཟེར་བ་ཟེར་ཡ་འདྲ་བོ་ཅི་ཡང་ཡོད་མ་རེད། མཐོང་ཡ་ཡོད་མ་རེད། འཇམ་སིམ་སིམ་ཁུ་སིམ་སིམ་རེད། ལྷག་པར་དུ་ད་སྐབས་དེ་དུས་ད་ཁྲིམས་ཞིབ་ཁང་ཉེས་པ་བཏང་པ་དེ་ཡག་པོ་མི་འདུག་དྲང་མོ་ཆགས་མི་འདུག་ཟེར་ནས་གི་སྐད་ཆ་བཤད་མཁན་དེ་འདྲ་བྱུང་པ་ཡིན་ནའང་ད་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། ཨ་ལས་ད་གི་ཡོད་མ་རེད། ད་ཉེས་པ་གཏོང་མཁན་གཏོང་ཚར་རེད། ང་ཚོས་འཁུར་དགོས་རེད། མ་འཁུར་བ་ཡིན་ན་ཁྲིམས་ཀྱི་དབང་སྒྱུར་ལ་ཆགས་ཀྱི་ཡོད་མ་རེད་ཟེར་ནས་ཁོ་རང་ཚོས་དེ་འདྲ་ཞིག་ད་ངོ་རྒོལ་ཅི་རིགས་ཀྱི་དེ་འདྲ་ཞིག་ད་སློབ་གསོ་གཏོང་གི་ཡོད་རེད། བསླབ་བྱ་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོའི་མཐུན་ཕྱོགས་སྒང་ལ་ནག་ཉེས་བབས་ནས། ཁོ་རང་ཚོའི་མཐུན་ཕྱོགས་སྒང་ལ་ཁྲིམས་ཀྱི་ནག་ཉེས་བབས་ནས་མར་ཕུད་པ་ཡིན་ན་དེ་ནི་ཁོ་རང་ཚོ་མི་བསྟེན་མི་ཆོག་གི་མི་འདུག་ཨ་བསྟེན་གི་མི་འདུག་དེ་ནི་ཁོ་རང་ཚོ་སྐད་རྒྱག་གི་འདུག་དབྱིན་ཇིའི་སྒང་ནས་རྩོད་མེད་བྱེད་གི་འདུག་དཔེ་དེ་ག་རེ་ལས་དགོས་ན་ལས་གི་འདུག་དཔེ་དེ་ཆོག་ཤེས་ཆོག་ཤེས་ལོག་ཤེས་ལོག་ཤེས། དབྱིན་ཇི་ད་ག་རེ་སྒང་ནས་ན་ཁོ་ཚོ་བྱེད་གི་འདུག་དྲང་མོ་བཤད་པ་ཡིན་ན་སྲིད་སྐྱོང་ནག་པོ་བཟོས་པ་དང་། ལྷག་པར་དུ་དེ་སྤྱི་འཐུས་དེ་ཚོ་ལ་ཉེས་པ་བཏང་ནས་འོས་ཤོག་བཀག་པ་དེ་ཚོ་ཚང་མ་ལ། དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དབྱིན་ཇིའི་སྒང་ནས་རྩོད་ཡིག་འབྲི་མ་ཤེས་ལ་མ་རེད་པ། དྲ་ལམ་ཐོག་ནས་དབྱིན་ཇི་དང་རྒྱ་ཡིག་སྒང་ནས་སྐད་ཆ་བཤད་མ་ཤེས་པ་མ་རེད་པ། ཡིན་ན་ཡང་བོད་མི་སྐྱིད་སྡུག་ལ་བསམ་བློ་བཏང་ནས་ད་ང་ཚོའི་འདང་ཚ་རེད། ད་གལ་མི་འདུག་ད་ག་ལེ་ག་ལེ་འགྲིག་རྒྱུ་རེད། ད་ཁོ་རང་ཚོའི་ཐག་ཆོད་ནས་བཅད་ཁུར་ནས་ཁུར་ན་ད་འགྲིག་འདུག་གལ་ཡོད་མ་འཇམ་འགྲོ་བའི་ཁ་ནང་མ་དེ་ཁ་ནང་ནས་སོང་ན་ཡག་པོ་འདུག་བསམ་ནས་དེ་འདྲ་ཞིག་བཟོད་སྒོམ་བཞག་བསྡད་ཡོད་རེད། འགྲིག་གི་རེད། འདི་འདྲ་གི་ལམ་དང་ལུགས་སྲོལ་བྱས་ན་ང་ཚོ་ཅི་ཅིག་བསམ་ཤེས་དང་བཟོད་སྒོམ་བྱེད་ཡ་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་ཚང་མ་ལ་ཕན་གི་རེད། འགྲིག་གི་རེད། ཡིན་པ་ཡིན་ནའང་། ཁོ་རང་ཚོ་མཐུན་ཕྱོགས་ཀྱི་ཁྲིམས་ཞིབ་པ་གསུམ་པོ་མར་ཕུད་ཡོང་ནས། ད་མའོ་ཙེ་འབུ་ལུས་སོང་། བཙན་བྱོལ་གཞུང་གཏོར་སོང་། ད་ག་ཚོད་དགོས་གི་ལབ་གི་འདུག་དེ་ཚོ་དྲང་མོ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་འདྲ་བོ་ཡིན་པ་ཡིན་ན་ད་སྐད་ཆ་བཤད་ཀྱི་ཡོད། ད་ལྟ་སྐད་ཆ་བཤད་དགོས་གཙོ་བོ་དེ་ཡིན། ཁོ་རང་ཚོ་གི་ལས་ཀ་ལས་སྟངས་དེ་ཁྱོན་ནས་དྲང་མོ་རེད་མི་འདུག་བདེན་པ་རེད་མི་འདུག་འདི་འདྲ་གི་མི་གཅིག་གིས་ང་ཚོ་སྤྱི་ཚོགས་དབང་སྒྱུར་བྱས་པ་ཡིན་ན། ད་ང་ཚོ་མ་འོངས་པ་བོད་པ་གི་ཁ་ཕྱོགས་ལ་ཁོང་དྲང་ནས་ལམ་ཁ་ཡག་པོ་ཅིག་མི་འདུག་འོ་དེ་གི་ང་ཚོ་ད་ངོ་རྒོལ་བྱེད་དགོས་པ་ཙམ་མི་འདུག་དགག་པ་རྒྱག་དགོས་པ་ཙམ་མི་འདུག་བདེན་པ་དེ་བཤད་ཕོད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲ་རྒྱའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། དེ་རིང་སང་གི་དུས་ཚོད་ལ། དེ་ཡིན་དུས་ཨ་ནི་དྲ་རྒྱའི་ནང་ལོགས་ལ་ཡ། ད་ཡོངས་གྲགས་འདྲ་བོ་ཆགས་བསྡད་པ་དེ་ལ་ཡ། ད་ཚོགས་པ་ནག་པོ་ཟེར་གྱི་ཡོད་ན་འདྲ། དར་ནག་ཚོགས་པ་ཟེར་གྱི་ཡོད་ན་འདྲ། དེ་དང་ཨ་ནི་དེའི་གི་ཚོགས་མི་གི་ཁོངས་སུ་གཏོགས་པ་དང་དེ་དང་འབྲེལ་བ་ཡོད་པའི་གི་མི་ཡིན་ན་འདྲ། གང་ལྟར་སྤྱི་ཚོགས་ནང་ལོགས་ལ་ཟུར་པ་མང་པོ་ཞེ་པོ་ཅིག་གིས་རྙོག་དྲ་བསླངས་བསྡད་པ་འདི་དང་འབྲེལ་བའི་ཐོག་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ། ད་ལྟའི་བར་དུ་ཁོ་རང་ཚོ་འོས་ཤོག་སྐབས་ལ་ཡིན་ན་འདྲ། དེའི་གོང་ལ་ཡིན་ན་འདྲ། སོ་སོ་འདོད་པ་ཁེངས་ཡག་གི་ཆེད་དུ། སོ་སོ་རང་གི་བསམ་བློ་གི་ཆེད་དུ། སོ་སོ་ཕྱོགས་གཏོགས་ཀྱི་ཆེད་དུ་ཨ་ནི་རྙོག་དྲ་བཟོས་བསྡད་པ་དང་། ལྷག་པར་དུ་འཛིན་སྐྱོང་བཀའ་ཤག་ལ་དེའི་སྒང་ལ་རྙོག་དྲ་རིམ་པས་བྱས་ནས་བཟོས་བསྡད་པ་ཅིག་རེད། དེ་ཡིན་དུས་ད་འཛིན་སྐྱོང་བཀའ་ཤག་འདྲ་བོ་ཡིན་པ་ཡིན་ན་ད་ལན་གྱི་གནས་སྟངས་ཀྱི་ཐོག་ལ་ཐད་ཀར་འབྲེལ་བ་གང་ཆགས་ཀྱི་ཡོད་པ་མ་རེད་དེ། ཡིན་ན་ཡང་ཐུགས་འགན་ཆེན་པོ་བཞེས་བྱས་ད་དུང་ལམ་སྟོན་ཡང་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་གི་ཕྱོགས་གཏོགས་དང་དེ་གི་སྤྱི་ཚོགས་དྲ་རྒྱའི་སྒང་ལ་མར་ཐོན་བྱས། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ངོ་ལོག་རྒྱག་ཡ། དེ་ནང་བཞིན་གྱི་སྔས་མ་ཡིན་ན་འཛིན་སྐྱོང་བཀའ་ཤག་ལ་ངོ་ལོག་རྒྱག་ཡ། དེ་ནང་བཞིན་གྱི་སྤྱི་ཚོགས་ཐོག་ལ་ཡ་བསམ་ཚུལ་དྲང་པོ་གསུང་མཁན་དེ་ཚོ་ཡིན་ན་ཡང་། ཨ་ནི་ཁོ་རང་ཚོ་འདོད་པ་མ་ཁེངས་པའི་རྒྱུ་མཚན་གྱིས་སྒེར་གྱི་ཐོག་ལ་ཕར་ཚུར་འབྲེལ་བ་བྱས་བྱས་སྡིགས་ར་བསྐུལ་ཡ་ལ་སོགས་པ། འཇིགས་སྐུལ་བྱེད་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ཚོ་གི་དམིགས་ཡུལ་ག་རེ་འདྲ་ཞིག་བསམ་བློ་བཏང་གི་ཡོད། འདི་ཚོ་དམིགས་ཡུལ་ད་རྩ་བ་རེད། ང་ན་ད་ལས་བྱེད་པ་ངན་པ་ཟེར་ན་མི་འདུག་ལས་བྱེད་པ་ཟུར་པ་ཟེར་ན་མི་འདུག་ཇི་ལྟར་གི་བསམ་བློ་ངན་པ་གི་ཕྱོགས་གཏོགས་ལས་བྱེད་པ་ངན་པ་དང་རྐང་བ་ལམ་ལ་དེ་ཚོ་མི་འདི་དུ་བོད་པ་སོང་ཟེར་ཡང་ཇི་ལྟར། དབུ་ནས་དར་ནག་ཚོགས་པ་འདྲ་བོ་ཡིན་པ་ཡིན་ན་དབུ་ནས་ཀྱི་ད་ཇི་ལྟར་ཚོགས་གཞོན་ཇི་ལྟར་མེད་མཁན་དང་ད་ནི་རྒན་པ་དང་ད་ནི་ཇི་ལྟར་སོ་སོ་ཕ་ཡུལ་གཅིག་པ་འདྲ་བོ་དང་། ཨོ་དེ་ལ་དཔེ་ཞེན་ཁོག་ཡོད་མཁན་དང་ཕྱོགས་རིས་ཡོད་མཁན་དེ་ནས་ཚོགས་གཞོན་གནས་ཚད་མཐོན་པོ་མེད་མཁན་དེ་འདྲ་མི་དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད་བ། ད་དེ་མིན་ལ་དབྱིན་ཇིའི་སྒང་ནས་བཤད་ན་grassroots ཟེར་གི་རེད་བ། Grassroots ཟེར་བ་ཡིན་ན་ཇི་ལྟར་བ་ད་དབུ་ནས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། སྒང་ནས་ཀྱི་ལས་འགུལ་སྤེལ་ནས་ཆབ་སྲིད་པ་དེ་ཚོ་ཡོད་རེད། དེ་ཚོ་དབུ་ལ་སྐུལ་མ་བཏང་ནས་ཁྱེད་རང་ཚོ་ལས་འགུལ་སྤེལ་པ་དེ་ཡག་པོ་རེད་ཟེར་སེམས་ཤུགས་སྤར་ནས་གནས་ཚུལ་སྤྲད་ནས་ངོ་རྒོལ་བྱེད་མཁན་ཅིག་ཡོད་རེད། དེའི་སྒང་ལ་ཕྱི་ནང་ཟུང་འབྲེལ་དང་ཐོག་དང་འོག་ཟུང་འབྲེལ་ཟེར་གྱི་ཡོད་རེད། དེ་འདྲ་བྱས་ནས་ཁྱོད་ད་ནུས་པ་ཐོན་གྱི་ཡོད་རེད། མིན་ན་འདི་གནས་ཚུལ་དེ་ཆབ་སྲིད་འདྲ་བོ་འདི་འདྲ་སྤེལ་ཡ་དེ་ད་རྒྱུན་ལྡན་འདྲ་བོ་ཅིག་རེད། ཡིན་ན་ལས་གནས་ཡོད་དེ་འདྲ་སྤེལ་ཡོད་རེད། དེའི་ལྟ་བ་དེ་ད་ལྟ་ལག་བསྟར་བྱས་ནས་འདི་མའོ་ཀྲུའུ་ཞི་གི་རིག་གནས་གསར་བརྗེའི་སྐབས་དེ་ཚོ་ལ་སྤེལ་ཡོད་རེད་བ། དམར་སྲུང་དམག་མི་ཟེར་ཡ་དེ་དང་ད་ང་ཚོ་བོད་པ་ས་ཆ་ས་ཐོག་ལ་སླེབས་པ་ཡིན་ན་ད་མགོ་ཆུ་ཟེར་ཡ་འདྲ་བོ་དང་མགོ་འཐོམས་པ་ཟེར་ཡ་དེ་རེད་བ། སོ་སོ་ཕ་མ་ཡིན་ན་གཏོར་མཁན་དང་། འོ་སོ་སོ་རྒན་ལགས་ཡིན་ན་ཡང་གཏོར་མཁན། སོ་སོ་གྲོང་པ་ནང་ནས་ཀྱི་མི་དེ་ཚོ་འཇོན་པོ་དང་རྒོད་པོ་ཚང་མ་བཙོང་མཁན་ཡང་དེ་རིགས་དེ་ཚོ་རེད། མའོ་ཀྲུའུ་ཞི་ལས་ཀྱང་དགའ་ཡ་དང་གཏོང་ས་གཅིག་ཡང་མེད་ཟེར་དེ་འདྲ་ཡོད་རེད་བ། དེ་འདྲ་གི་ལྟ་བ་ཁྱེར་ནས་དེ་རིགས་དེ་ཚོ་རེད། དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད། སང་ཉིན་སྒང་ནས་འགྲིག་ཉིན་དེ་ཚོ་ལ་གོ་སྐབས་ཡག་པོ་རག་ནས་གོ་གནས་བརྟན་པོ་རག་སོང་བ་ཡིན་ན་དབུ་ནས་འགྲིག་ཉིན་དེ་ཚོ་ལ་ཁེ་བཟང་འདྲ་བོ་དམིགས་བསལ་དཀའ་ངལ་ཅིག་རག་ཡོད་མ་རེད། རང་ཚོ་ལྟ་བ་སེ་ཉམས་ཞིབ་བྱས་ནས་འཇིག་གི་ཡོད་རེད་མ་རེད། དམིགས་བསལ་དཀའ་ངལ་ཅིག་ཡོད་མ་རེད། མི་གཞན་པ་བས་ད་སྡུག་སྡུག་འདྲ་བོ་ཞིག་བྱས་ན་ལག་ཆ་འདྲ་བོ་རེད། ཡིན་པ་ཡིན་ནའང་ད་དེ་འདྲ་མི་སྲིད་ད་ང་ཚོ་བོད་པའི་ནང་ནས་ད་ལྟ་ཡང་བྱུང་གི་འདུག་ད་རྒྱ་ནག་པའི་ནང་ལོགས་ནས་ཀྱི་རིག་གནས་གསར་བརྗེའི་སྐབས་བྱུང་བ་ནང་བཞིན་དུ་ང་ཚོ་ནང་ནས་ད་བར་བྱུང་གི་འདུག་ཨ་ལས་ལགས་སེ། དེ་ནས་ད་ལྟ་དེ་དང་འབྲེལ་བའི་ཐོག་ནས་དཔེར་ན་ད་སྤྱི་ཚོགས་ཀྱི་ཐོག་ལ་ཡ་དོགས་པ་ཆེན་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ཚོ་ཡོང་དགོས་ཡ་གཞི་རྩ་དེ་ད་ཉེ་ཆར་ཟུར་པ་མང་པོ་ཞེ་པོ་ཅིག་གིས་གཅིག་རེད་གཉིས་རེད་གསུམ་རེད་ཟེར་བྱས་ནས་རྙོག་དྲ་བཤད་བསྡད་དུས་སྒང་ལ་དེ་ཚོའི་ནང་ལོགས་ལ་མི་རྙིང་པ་ཞེ་པོ་དེ་འདྲའི་ལྷག་པར་དུ་ལོ་90་ནང་ལ་ཡོད་མཁན་དེ་འདྲའི་སོ་སོ་གི་ཡར་མར་གསང་སྤྱོད་ནང་འགྲོ་དགོས་ཡ་ལ་མི་གི་རོགས་པོ་བྱེད་དགོས་ཡ། མི་གི་ཡར་མར་བཀྱག་ནས་འགྲོ་དགོས་ཡ། ཁྲིད་ནས་འགྲོ་དགོས་ཡ། དེ་འདྲའི་གི་མི་རྒན་འཁོགས་དེ་འདྲའི་མང་པོ་ཅིག་གིས་དེ་ཡིན་དུས་དེ་འདྲའི་ཅིག་གི་དེ་ཚོ་གི་སྐད་ཆ་བཤད་བསྡད་ཡ་དང་དེ་ཚོ་ཁོ་སྔས་མ་ལམ་ལུགས་རྙིང་པའི་སྐབས་ཀྱི་མི་ཡིན་ཙང་དེ་ཚོ་ལ་བལྟས་པ་ཡིན་ན། ལམ་ལུགས་རྙིང་པ་བསྐྱར་ལོག་རྒྱབ་ཡག་གི་ཅིག་དང་དེ་ནི་ལམ་ལུགས་རྙིང་པ་ལ་ཁོ་ཚོ་གི་དགའ་མོས་བྱེད་ཀྱི་ཡོད་པ་དང་རེ་བ་བྱེད་ཀྱི་ཡོད་པའི་གི་རྣམ་འགྱུར་ཅིག་མཚོན་གྱི་ཡོད་ན། རེད་ད་ཡིན། ལམ་ལུགས་རྙིང་པ་དེ་ལ་བསྐྱར་ལོག་བྱས་ནས་ཁུར་བསྡད་པ་ཡིན་ན་ཁོ་རང་ཚོ་གོ་གནས་བརྟན་པོ་ཡོད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོ་ལ་མི་མང་གི་བསམ་འཆར་དང་མི་མང་གི་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་ཁོ་རང་ཚོས་ད་སྒང་ནས་འདུག་མཁན་དེ་ཚོས་ད་དཔེར་ན་རྒྱལ་བ་རིན་པོ་ཆེ་དང་དེ་འདྲའི་མཚན་དེ་བེད་སྤྱོད་བཏང་ནས་ད་སྤྱི་ཚོགས་ནང་ལ་ང་ཚོས་ཕར་ཞིག་བརྩི་དགོས་རེད། ང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན། ཁྱེད་རང་ཚོ་མ་བརྩིས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མ་བརྩིས་པ་རེད་ཟེར་ནས་ད་དེ་འདྲ་གི་ཆབ་སྲིད་བྱུང་སྟངས་ཅིག་ཡོད་རེད་བ། དེ་འདྲ་ཅིག་མ་ཕྱིན་པ་ཡིན་ན་ཁོ་རང་ཚོའི་གོ་གནས་བརྟན་པོ་ཡོད་རེད། དེ་ནས་རྒྱུ་མཚན་འདྲ་བོ་དམིགས་བསལ་གྱི་བཤད་དགོས་ཡ་ཡོད་མ་རེད་བ། མི་མང་གིས་ཁོ་རང་ཚོ་ལ་དགག་པ་ཡང་རྒྱག་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་ཆབ་སྲིད་ལམ་ལུགས་དེ་ཁོ་རང་ཚོ་ལ་དཔེ་ད་ཁེ་བཟང་རག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་ཚོས་ད་སྲུང་སྐྱོབ་བྱ་ཡག་གི་འདོད་པ་ཤུགས་ཆེན་པོ་ཞིག་ཡོད་ཀྱི་ཡོད་རེད། མདོར་བསྡུས་ཞུས་པ་ཡིན་ན་སོ་སོ་ལ་ཁེ་བཟང་རག་གི་ཡོད་རེད། སོ་སོ་ལ་ཁེ་བཟང་མ་རག་པ་ཡིན་ན་བོད་པ་ཟེར་ཡ་ད་མང་པོ་ཞིག་ལ་དགོས་ཀྱི་མི་འདུག་ད་ལྟ་ད་འདས་པའི་ལོ་གསུམ་བཞི་ལྔ་ནང་ལ་ང་ཚོ་གསལ་པོ་ཆགས་སོང་། མི་མང་པོ་ཞིག་གིས་དཔེ་དེ་རང་བཙན་ལ་དེ་མེ་སྲེག་བཏང་ཡ་དང་། ང་རང་སྒེར་སྲིད་ཀྱི་སྲིད་སྐྱོང་ལ་མ་ཐུབ་པ་ཡིན་ན་བོད་པ་ནང་ལོགས་ནས་ཀྱི་མ་ཕྱི་ལོགས་ཐོན་གི་ཡིན་ཟེར་འདྲ་བོ་དེ་འདྲ་བྱུང་ཡོད་རེད་པ། དེ་ཚོ་ཡག་པོ་མ་རེད་ཨང་། ལགས་སོ། ཐུགས་རྗེ་གནང་། ཁྱེད་ཀྱིས་གསུངས་པ་དེ་དངོས་གནས་རེད། ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དེ་ནས་རྩ་བའི་བླ་མའི་གི་མཚན་གནས་རྗེས་འབྲེལ་བཙོང་ཡ་དང་། དེ་ནང་བཞིན་གྱི་དད་པ་དང་དམ་ཚིག་དེ་ཚོ་བེད་སྤྱོད་ལོག་པ་གཏོང་ཡ་དང་། སོ་སོ་གི་མིང་དང་གོ་གནས་ཀྱི་ཆེད་དུ་དེ་བེད་སྤྱོད་གཏོང་བསྡད་ཡ། ལྷག་པར་དུ་དེ་ཚོ་གྲས་དེའི་ནང་ལོགས་ལ་ཡ་ཁོ་ཚིག་མཐོ་དམན་ཆུང་ཆུང་ཅིག་སྒང་ལ་ཡ་ལམ་སང་མིག་ཆུ་གཏོང་ནས་ངོ་ཐུག་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་སྒང་ལ། ད་གིན་ཁྱེད་རང་གསུངས་པ་དེ་དངོས་གནས་དྲང་གནས་ཁུངས་ཡོད་པ་གནས་ལུགས་ཡོད་པ་དེ་འདྲའི་རེད་བསྡད་ཤག་དེ་ཡིན་ཙང་ད་ད་ལན་ལས་རིམ་འདིའི་ནང་ལོགས་ལ་ཡ་བསོད་ནམས་ལགས་ལ་ཡ་གདན་འདྲེན་ཞུས་པ་གཞིར་བཟུང་གི་ཕེབས་བྱས་ལྷན་བཀའ་མོལ་ལྷུག་པོ་གནང་ཡ་དེ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སེ། ད་དེ་ནས་རྒྱ་ཆེ་མང་ཚོགས་ལ་བསྐྱར་དུ་གསལ་བཤད་ཞུ་ཡ་གཅིག་ལ་ཡ། དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་དང་འབྲེལ་བའི་གནད་དོན་འདི་དང་འབྲེལ་བའི་གནས་ཚུལ་རྙོག་གླེང་མང་པོ་ཅིག་གི་ཐོག་ལ་ཡ། རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ཀྱིས་རྩོམ་ཡིག་མང་པོ་ཅིག་བྲིས་ཡོད་རེད། རྩོམ་ཡིག་19་བྲིས་ཡོད་རེད། དེ་ཡིན་དུས་རྩོམ་ཡིག་དེ་ཚོ་ཚང་མ་ལོ་ཁོ་རང་ལ་ཆོག་མཆན་ཞུས་པའི་ཐོག་ནས། དེ་ནས་ཕྱོགས་གཅིག་ལ་མཉམ་བསྡུ་བྱས་བྱས། གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱ། བོད་ཀྱི་མང་གཙོ་དྲ་ཚིགས་ཀྱི་ནང་ལོགས་ལ་ཡ་བཞག་གི་ཡིན། དེ་ཡིན་དུས་ཨ་ནི་མང་པོ་གཅིག་གིས་གཅིག་བྱས་ན་བསོད་ནམས་ལགས་ཀྱི་གསུང་སྐད་དེ་ཕྲན་བུ་དང་པོ་ཡིན་ཙང་གོ་མ་གོ་གནས་སྟངས་ཆགས་པ་ཡིན་ན། ཡིན་གཅིག་མིན་གཅིག་གི་རྩོམ་ཡིག་དེ་ལྗགས་ཀློག་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།